སྡོམ་གསུམ་ཁ་སྐོང་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པ་ཀླད་རྒྱས་དང་བརྩམ་པར་བྱ་བ་གཞུང་དངོས་དང་བརྩམས་པ་མཐར་ཕྱིན་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། དོན་གསུམ་ངོས་བཟུང་བའི་སྒོ་ནས་ལུང་དུ་ལུང་རིགས་རྣམ་པར་དཔྱད་པའི་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ལུང་རིགས་ཀྱི་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ་ཡོད་པ་ལས་གཉིས་པ། ལམ་གྱི་སྐབས་ལ་རྩ་བའི་ས་བཅད་གཉིས། ལམ་གྱི་རྣམ་གཞག་སྤྱིར་བསྟན། སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས། སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་ལ་རྩ་བའི་ས་བཅད་གསུམ། སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་སྐབས། རིག་པ་འཛིན་པའི་སྡོམ་པའི་སྐབས་དང་གསུམ་ཡོད་པའི་ནང་ནས། གཉིས་པ་བྱང་སེམས་ཀྱི་སྡོམ་པའི་སྐབས་བཤད་པ་ལ་རྣམ་གཞག་སྤྱིར་བསྟན། ཉམས་ལེན་གྱི་གཙོ་བོ་ངོས་བཟུང་། དེ་ལ་ལོག་པར་རྟོག་པ་དགག་གནད་ཀྱི་དོན་བསྡུས་ཏེ་བསྟན་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གསུམ་པ། དེ་ལ་ལོག་པར་རྟོག་པ་དགག་པ་ལ་རྩ་བའི་ས་བཅད་གཉིས། སྤྱོད་པ་བདག་གཞན་བརྗེ་བ་ལ་ལོག་རྟོག་དགག་ལྟ་བ་མཐའ་བཞི་སྤྲོས་བྲལ་ལོག་རྟོག་དགག་པ་གཉིས་ཡོད་པའི་ནང་གཉིས་པ། ལྟ་བ་མཐའ་བཞི་སྤྲོས་བྲལ་ལོག་རྟོག་དགག་པ། དེ་ལ་གཉིས་ཏེ། ཐོས་བསམ་གྱི་ངེས་ཤེས་སྐྱེ་ཚུལ་ལ་ལོག་རྟོག་དགག་སྒོམ་པའི་ཉམས་སུ་བླང་ཚུལ་ལོག་རྟོག་དགག་པ་གཉིས་ཡོད་པའི་ནང་ནས་དང་པོ། ཐོས་བསམ་གྱི་ངེས་ཤེས་སྐྱེ་ཚུལ་ལ་ལོག་རྟོག་དགག་པ་ལ་རྩ་བའི་ས་བཅད་བཞི་སྟེ། དོན་དམ་པར་མཐའ་བཞི་སྤྲོས་བྲལ་མི་འདོད་པ་དགག་ཀུན་རྫོབ་མཐའ་བཞི་སྤྲོས་བྲལ་སྨྲ་བ་དགག་བྱེད་པའི་སྐྱེས་བུ་12་རྣམ་གྲངས་ལ་ཡོད་མེད་སོ་སོར་ཕྱེ་བ་དགག་ཆོས་དང་གང་ཟག་གི་ཐ་སྙད་དུ་ཡོད་པ་དགག་པ་བཞི་ཡོད་པའི་ནང་ནས་དང་པོ། དོན་དམ་པར་མཐའ་བཞི་སྤྲོས་བྲལ་མི་འདོད་པར་འདོད་པ་དགག་པ་ལ་རྩ་བའི་ས་བཅད་གཉིས། ཕྱོགས་སྔ་མ་བརྗོད་པ་དེ་དགག་པ། གཉིས་པ་དེ་དགག་པ་ལ་རྩ་བའི་ས་བཅད་གཉིས། དགག་པར་དམ་བཅའ་བ་དང་དགག་པ་དངོས། དགག་པར་དམ་བཅའ་བའི་དངོས་དང་དགག་པ་དངོས་བཤད་པ་ལ་རྩ་བའི་ས་བཅད་ལྔ། མཐའ་བཞི་སྤྲོས་བྲལ་རྒྱ་ནག་གི་ལྟ་བར་འདོད་པ་དགག་པ། བདེན་པ་བཀའ་དང་ལྟ་བ་མཐར་ཐུག་འདོད་དགག་པ། ཐེག་པ་གསུམ་གྱི་རྟོག་བཅས་ལྟ་བ་ལ་ཁྱད་པར་མེད་པ་དགག་པ། ཐལ་རང་གི་དོན་དམ་ལྟ་བ་ལ་ཁྱད་པར་ཡོད་པ་དགག་པ། དབུ་མའི་ལྟ་བ་ཚོ་དགག་པ་གཉིས་སྣང་བ་གོ་བ་བཀག་པ་དང་ས་བཅད་ལྔ་ཡོད་པའི་ནང་ནས་དང་པོ། དེ་ནས། མཐའ་བཞི་སྤྲོས་བྲལ་རྒྱ་ནག་གི་ལྟ་བར་འདོད་པ་དགག་པ་ལ་རྩ་བའི་ས་བཅད་གཉིས། རིགས་པས་དཔྱད་པ་དང་མ་དཔྱད་པའི་ཁས་ལེན་ཚུལ་མི་མཚུངས་པར་བསྟན་པ། དེ་ཉིད་མཚུངས་ན་ཧ་ཅང་ཐལ་བ་གཉིས་ཡོད་པའི་ནང་ནས་གཉིས་པ། དེ་ཉིད་མཚུངས་ན་ཧ་ཅང་ཐལ་བ་ལ་རྩ་བའི་ས་བཅད་གསུམ་སྟེ། དཀོན་མཆོག་བརྩེགས་པའི་མདོ་ལ་ཧ་ཅང་ཐལ་བ། ཏིང་ངེ་འཛིན་རྒྱལ་པོ་སོགས་ལ་ཧ་ཅང་ཐལ་བ། བསྟན་བཅོས་ཆེན་པོ་རྣམས་དང་ཧ་ཅང་ཐལ་བ་དང་གསུམ་ཡོད་པའི་ནང་ནས་གསུམ་པ་བཤད་པའི་སྐབས། བསྟན་བཅོས་ཆེན་པོ་རྣམས་ལ་ཧ་ཅང་ཐལ་བ་ཟེར་ཏེ། བསྟན་བཅོས་ཆེན་པོ་དེ། དེ་ནས་མགོན་པོ་བྱམས་པའི་གཞུང་ནང་ལ་མཐའ་བཞི་སྤྲོས་བྲལ་གསུངས་ཡོད་རེད། ཀླུ་སྒྲུབ་ཀྱི་གཞུང་ནང་ལ་མཐའ་བཞི་སྤྲོས་བྲལ་གསུངས་ཡོད་རེད། ཨ་ནི། རིགས་ལྡན་པདྨ་དཀར་པོའི་གཞུང་ནང་ལ་མཐའ་བཞི་སྤྲོས་བྲལ་གསུངས་ཡོད་རེད། ཨ་ནི། འཕགས་པ་ལྷའི་གཞུང་ནང་མཐའ་བཞི་སྤྲོས་བྲལ་གསུངས་པ་ཡིན་དུས་དེ་ཚོ་ཚང་མ་རྒྱ་ནག་ཧྭ་ཤང་གི་ལྟ་བ་ཆགས་འགྲོ་གི་རེད་ཟེར་ནས་བཤད་པ་ལ། བསྟན་བཅོས་ཆེན་པོ་རྣམས་ལ་ཧ་ཅང་ཐལ་བ་བཤད་པ། དེ་ལ་རྩ་བའི་ས་བཅད་གཉིས། ཧ་ཅང་ཐལ་བ་དངོས་དང་དེའི་ཉེས་སྤོང་དགག་ཉེས་སྤོང་གི་ལན་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ། དེའི་ཉེས་སྤོང་གི་ལན་དགག་པ་རེད། ལན་དགག་པ་གཉིས་དེ་ལ་ཡོད་མིན་མེད་མིན་བདེན་གཉིས་ལ་ཕྱེ་ན་ཁས་བླངས་འགལ་བ། ད་ག་ཚོད། ཡོད་མིན་མེད་མིན་ཡོད་མེད་མིན་གཉིས་ཀའི་བདག་ཉིད་ཀྱང་མིན་པ་ཟེར་ཏེ། ཨ་ནི། བདེན་གཉིས་ལ་འགྲེལ་བ་བརྒྱབ་བཞག་པ་ཡིན་ན། དེ་ནི་ཁས་བླངས་འགལ་བ་ཆགས་འགྲོ་འདུག་ཟེར་བ་རེད། ད་ཁས་བླངས་འགལ་ནས་འཁོར་གསུམ་ལོག་ཡོང་གི་རེད་ཟེར་བ་རེད། དེ་ནི་ཡོད་མེད་བཞི་པོ་ཆོས་ཅན་ལ་འདོད་ན་གཞུང་དང་འགལ་ཟེར་ན། ཡོད་མེད་གཉིས་ཀ་གཉིས་མིན་དེ་ཆོས་ཅན་ལ་བཞག་དེ་ནི། དགག་བྱའི་བསྒྲུབ་བྱའི་ཆོས་བདེན་པར་མེད་པ་ཟེར་བཀོད་པ་ཡིན་ན། ཨ་ནི་ཀླུ་སྒྲུབ་དང་འཕགས་པ་ལྷའི་གཞུང་དང་འགལ་གྱི་འདུག་ཞེས་པ། ཡོད་མེད་བཞི་པོ་ཆོས་ཅན་དུ་བཟུང་ནས་ཟེར་ན། ད་ཁོ་ག་ཟེར་ན་ཡོད་མིན་ཟེར་ན་ཡོད་པ་བདེན་པར་མིན། མེད་མིན་ཟེར་ན་མེད་པ་བདེན་པར་མིན། གཉིས་མིན་གཉིས་ཀ་མ་ཡིན་ཟེར། གཉིས་ཀ་བདེན་པར་མ་ཡིན། གཉིས་ཀའི་བདག་ཉིད་ཀྱང་མིན་པ་གཉིས་ཀ་མ་ཡིན་པ་མ་ཡིན་པ་དང་བདེན་པར་མིན་ཞེས། ཨ་ནི། ཡོད་མེད་གཉིས་ཀ་གཉིས་མིན་དེ་ཆོས་ཅན་ལ་བཞག་དེའི་དེ་ལ་སྒྲུབ་ཆོས་བདེན་པར་མེད་དེ་ཞེས་ནས་བཤད་བཞག་པ་ཡིན་ན། ཨ་ནི་ཀླུ་སྒྲུབ་ཀྱི་གཞུང་དང་། འཕགས་པ་ལྷའི་གཞུང་དང་འགལ་གྱི་འདུག་ཟེར་བ་རེད། ད་འགལ་ཟེར་ན་མཐུན་གྱི་མི་འདུག་ཟེར་བ་རེད། ཆོས་གང་གང་ལ་གནོད་བྱེད་པ་དེ་ནི་དེའི་འགལ་ཟླ་ཡིན། འདིའི་འགལ་བ་དེ་མ་རེད། འདི་མཐུན་གྱི་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཀླུ་སྒྲུབ་དང་འཕགས་པ་ལྷའི་གཞུང་ནང་དུ། དགག་གཞི་དེ་ནི་བཅོམ་ལྡན་འདས་ཞལ་བཞུགས་པ་བཞག་དགག་གཞི་བཅོམ་ལྡན་འདས་དགོངས་པ་རྫོགས་པ་བཞག་ཡང་ན་དགག་གཞི་སེམས་ཙམ་པས་འདོད་པའི་གཟུང་འཛིན་གཉིས་མེད་ཀྱི་སེམས་དགག་གཞི་ལ་བཞག་ནས། དེའི་དོན་དུ་དགག་བྱ་ཡོད་མེད་གཉིས་པོ་གཉིས་སྤྲོས་པ་བཀག་པ་རྐྱང་རྐྱང་རེད་འདུག་ཅེས་དང་མཐུན་གྱི་མི་འདུག་ཞེས་བཤད་རྒྱུ་ཡིན་པ་ལ། ཨ་ནི་ཡོད་མེད་བཞི་པོ་ཆོས་ཅན་ལ་འདོད་ན་གཞུང་དང་འགལ་བ་ཞེས་པ་རེད། ད་འདི་བཤད་པའི་སྐབས་རེད། འདི་དངོས་སུ་གསུངས་ཡོད་མ་རེད་དེ། རྗེས་འབྲང་ཁ་ཤས་ཀྱིས་དེ་ལབ་ཀྱི་ཡོད་ཡིན་ས་རེད། བྱས་འདི་ཤེས། གཉིས་པ་ཡོད་མེད་ལ་སོགས་བཞི་པོ་ཆོས་ཅན་ལ་སོང་ན་ཧ་ཅང་ཐལ་བ་ནི་ཟེར་བ་རེད། ཁ་ཅིག་ཡོད་མེད་ལ་སོགས་བཞི་བདེན་པར་མེད་པའི་དོན་ཡིན་ཟེར། གཉིས་པོ་ཆོས་ཅན་དུ་སོང་ནས་བདེན་པར་བཀག་པ་སྒྲུབ་ཆོས་སུ་ཡབ་སྲས་གཞུང་ལས་མ་གསུངས་ཏེ། ཐམས་ཅད་བཅོམ་ལྡན་གཤེགས་བཞུགས་དང་། གཉིས་མེད་ལ་སོགས་གཉིས་མེད་ཡེ་ཤེས་ལ་སོགས་པ་བཞི་པོ་བཀག་པར་གསུངས་ཕྱིར་རོ་ཟེར་འདི་བར་དུ་རེད། ཁ་ཅིག་ཟེར་ན་ཁ་ཅིག་དེ་རྗེས་འབྲང་གི་མཁས་པ་ཁ་ཅིག་གིས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། ད་ལྟ་དེ་ཡེ་ཤེས་སྙིང་པོའི་ཀུན་ལས་བཏུས་པའི་གཞུང་གི་ཡོད་མིན་མེད་མིན་ཡོད་མེད་གཉིས་ཀའི་བདག་ཉིད་ཀྱང་མིན་པ་ཟེར་བའི་དོན་དག་དེ་ག་རེ་ཟེར་བ་རེད་ཟེར་ན། ཡོད་མེད་ལ་སོགས་བཞི་ཟེར་ན་ཡོད་མེད་ལ་སོགས་བཞི་དེ་ཡོད་མེད་གཉིས་ཀ་གཉིས་མིན་བཞི་པོ་དེ་ཟེར་བ་རེད། ཨ་ནི་བདེན་པར་མེད་པའི་དོན་རེད་ཟེར་བ་རེད། ཡོད་མིན་ཟེར་ན་ཡོད་པ་བདེན་པར་མིན། མེད་མིན་ཟེར་ཏེ་མེད་པ་བདེན་པར་མིན། གཉིས་ཀ་མ་ཡིན་ཟེར་ཏེ་གཉིས་ཀ་བདེན་པ་མ་ཡིན། གཉིས་ཀ་མ་ཡིན་པའམ་གཉིས་ཀའི་བདག་ཉིད་ཀྱང་མིན་པ་ཟེར་ཏེ་གཉིས་ཀ་མ་ཡིན་པ་མ་ཡིན་པ་དེ། གཉིས་ཀ་མ་ཡིན་པ་དེ་བདེན་པར་མེད་ཞེས་པའི་དོན་ཡིན། བྱས་ཙང་དེ་ནས་ང་ཚོ་ལ་ཁྱེད་རང་གི་ཐལ་འགྱུར་དེ་གིས་གནོད་གི་མ་རེད་ཟེར་བྱུང་ན་ཟེར། ཐལ་འགྱུར་ཅིག་བཏང་བ་རེད་གོང་དུ། ནི་ཐལ་འགྱུར་ང་ཚོ་འགྲེལ་བ་རྒྱབ་སྟངས་འདི་འདྲ་ཡིན་ཟེར་ལབ་བྱུང་ན་ཟེར་བ་རེད། ད་གོང་དུ་ཡོད་དེ་གོང་དུ་ད་ལྟ་དེ་ཡོད་མིན་མེད་མིན་བདེན་གཉིས་ལ་ཕྱེ་ན། འཁོར་གསུམ་ཚང་འགྲོ་གི་འདུག་ཟེར་དུས་འདི་ལ་དཀྱོགས་ནས་ཨ་ནི་རྗེས་འབྲང་ཁ་ཤས་དེ་འདྲ་ལབ་གི་འདུག་ཟེར་བ་དེ་འདྲ་ཡིན་དུས་ད་ཐལ་འགྱུར་དེ་འགྲོ་གི་མ་རེད་ཟེར་བ་རེད། ད་དེ་འདྲའི་ལབ་ན་ཡང་དེ་ནས་དེ་འདྲའི་ལབ་པ་ཡིན་ན་ཡང་ཀླུ་སྒྲུབ་དང་དེ་ནས་འཕགས་པ་ལྷའི་གཞུང་དང་མཐུན་གྱི་མི་འདུག་ཟེར་བ་རེད། བཞི་པོ་ཆོས་ཅན་དུ་སོང་ནས་ཟེར་ན་བཞི་པོ་ཆོས་ཅན་དུ་སོང་ནས། བདེན་པར་བཀག་པ་སྒྲུབ་ཆོས་སུ་བཞི་པོ་ཆོས་ཅན་དུ་བཟུང་ནས་ཟེར་ན། ཡོད་པ། བདེན་པར་གྲུབ་པ། བདེན་པར་མེད་པ། བདེན་བདེན་མིན་གཉིས་ཀ། བདེན་བདེན་མིན་གཉིས་ཀ་མ་ཡིན་པ་བཞི་པོ་དེ་ཆོས་ཅན་དུ་བཟུང་ནས་ཟེར་ན་ཆོས་ཅན་ལ་བཞག་ནས། ད་དེ་ལ་དེ་ནས་བདེན་པ་བཀག་པ་སྒྲུབ་ཆོས་སུ་བྱེད་པ་ཟེར་ན། དེ་ནས་བདེན་པར་མེད་དེ་ཟེར་ནས་སྒྲུབ་ཆོས་ལ་བཀོད་པ་གཅིག་ཡབ་སྲས་གཞུང་ལས་མ་གསུངས་ཟེར་ན་ཡབ་ཀླུ་སྒྲུབ་ཀྱི་གཞུང་ལས་གསུངས་མི་འདུག་སྲས་འཕགས་པ་ལྷའི་གཞུང་ནང་ལས་གསུངས་མི་འདུག་ཟེར། དེ་འདྲའི་ཡབ་སྲས་ཀྱིས་གསུངས་མི་འདུག་ཟེར་བ་རེད། འོ་ན་ག་འདྲ་གསུངས་འདུག་ཟེར་ན་ཐམས་ཅད་གཤེགས་བཞུགས་དང་ཐམས་ཅད། འོ་ན་ག་འདྲ་ཟེར་ན་ཀླུ་སྒྲུབ་དང་འཕགས་པ་ལྷ་གིས་གནས་ལུགས་དཔྱད་པའི་སྐབས་ཀྱི་གཞུང་ཐམས་ཅད་ཀྱི་ནང་ལ་བཅོམ་ལྡན་འདས་གཤེགས་ཟེར་བཅོམ་ལྡན་འདས་དེ་ནི་དགོངས་པ་རྫོགས་པ་ད་ག་རང་ཆོས་ཅན་ལ་བཞག་བཞུགས་ཟེར་ན་བཅོམ་ལྡན་འདས་དགོངས་པ་མ་རྫོགས་ཞལ་བཞུགས་པ་ཁོ་རང་ཆོས་ཅན་ལ་བཞག་ཡང་ན་གཉིས་མེད་ཡེ་ཤེས་ཟེར་དུས་གཟུང་འཛིན་སེམས་ཙམ་པའི་གཟུང་འཛིན་འཕགས་པ་ལྷ་གི་སེམས་ཙམ་པའི་གཟུང་འཛིན་གཉིས་མེད་སེམས་ད་ག་རང་ཨ་ནི་ཆོས་ཅན་དུ་བཞག་ནས་དེ་ནི་འདི་དགག་གཞི་རེད། དེའི་སྟེང་དུ། བཞི་པོ་བཀག་པར་གསུངས། དགག་བྱ་ཡོད་མེད་གཉིས་ཀ་གཉིས་མིན་བཀག་པ་རྐྱང་རྐྱང་གསུངས་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཡོད་མེད་བཞི་པོ་ཆོས་ཅན་ལ་འདོད་པ་ཡིན་ན་ཀླུ་སྒྲུབ་ཀྱི་གཞུང་དང་མཐུན་གྱི་མི་འདུག་ལ་འཕགས་པ་ལྷའི་གཞུང་དང་མཐུན་གྱི་མི་འདུག་ཟེར་བ་རེད། ད་འདིའི་སྐབས་སུ་ང་ཚོ་མཐའ་དཔྱོད་རིགས་བཤད་པ་ནི་ག་འདྲ་བྱེད་ཟེར་དུས། བཞི་པོ་ཆོས་ཅན་དུ་སོང་ད་དེ་ཁ་ཅིག་ཡོད་མེད་ལ་སོགས་བདེན་པར་མེད་པ་དོན་ཡིན་ཟེར་འདི་སྔ་རྒོལ་གྱི་འདོད་པར་ཕར་བཞག་རྒྱུ་རེད། ད་ང་ཚོ་ཐལ་བ་དངོས་འདི་ནས་འགོ་ཚུགས། བཞི་པོ་ཆོས་ཅན་དུ་སོང་བདེན་པར་བཀག་པ་སྒྲུབ་ཆོས་སུ་ཡབ་སྲས་གཞུང་ལས་མ་གསུངས་ཏེ་ཟེར་ཏེ་དེ་ནས། དེ་བར་དུ་དེ་ག་སོ་དེ་རེད། བདེན་པ་འདི་ག་སོ་རེད། བཞི་པོ་ཆོས་ཅན་དུ་སོང་ནས་བདེན་པར་བཀག་པ་སྒྲུབ་ཆོས་སུ། སྒྲུབ་ཆོས་སུ་ཟེར་ཏེ་ཆོས་ཅན། ཡབ་སྲས་གཞུང་ལས་མ་གསུངས་ཏེ་ཟེར་ཐལ་བ། ཐམས་ཅད་གཤེགས་བཞུགས་ཐམས་ཅད་བཅོམ་ལྡན་གཤེགས་བཞུགས་དང་གཉིས་མེད་ལ་སོགས་ཟེར་ཏེ་བདེན་པ་བཞི་པོ་བཀག་བྱེད་དུ་རྟགས་རེད། ད་ཡིན་དུས་དེ་ནས། བཞི་པོ་ཆོས་ཅན་དུ་སོང་ནས་ཏེ་ཟེར་བ་རེད། གནས་ལུགས་གཏན་ལ་ཕབ་པའི་སྐབས་སུ་ཡོད་མེད་གཉིས་ཀ་གཉིས་མིན་ཆོས་ཅན་དུ་བཟུང་ནས། དེ་ནས་བདེན་པར་བཀག་པ་སྒྲུབ་ཆོས་སུ་སྟེ་དེའི་སྟེང་དུ་བདེན་པར་བཀག་པ་སྒྲུབ་ཆོས་སུ་བདེན་པར་མེད་དེ་ཞེས་སྒྲུབ་ཆོས་སུ་བཟུང་བ་དེ་འདྲ་ཆོས་ཅན་ཟེར། ཁྱེད་རང་གི་འདོད་པ་དེ་འདྲའི་ཆོས་ཅན་ནི། ཡབ་སྲས་གཞུང་ལས་མ་གསུངས་ཏེ། ཀླུ་སྒྲུབ་དང་འཕགས་པ་ལྷ་གིས་དེ་འདྲའི་རྩ་བ་ནས་མ་གསུངས་པར་ཐལ་ཟེར་བ་རེད། ག་རེ་ཟེར་ན་རྟགས་དེ་ཐམས་ཅད་ཟེར་ན། དེ་ནས་ཆོས་ཀྱི་གནས་ལུགས་གཏན་ལ་ཕབ་པའི་གཞུང་ཐམས་ཅད་ཀྱི་སྐབས་སུ། དཔེར་ན་ཀླུ་སྒྲུབ་བཞག་པ་ཡིན་ན་ནི་ཆོས་ཅན་ལ་བཅོམ་ལྡན་གཤེགས་ཟེར་ན་བཅོམ་ལྡན་འདས་དགོངས་པ་རྫོགས་ཚར་བ་དང་། བཞུགས་ཟེར་ན་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་དང་། ཨ་ནི་འཕགས་པ་ལྷ་གི་གཉིས་མེད་ཡེ་ཤེས་ཟེར་ན། སེམས་ཙམ་པས་འདོད་པའི་གཟུང་འཛིན་གཉིས་མེད་ཀྱི་སེམས་དེ་ལ་སོགས་པ་རྣམས་དགག་གཞི་ཆོས་ཅན་ལ་བཞག་ནས་དགག་བྱ་བཞི་པོ་བཀག་པ་ཞེས་ཟེར་ན་དགག་བྱ་དེ་ནས་དེ་རིགས་ག་སོགས་རེད། ཡོད་མེད་གཉིས་ཀ་གཉིས་མིན་བཀག་པ་རྐྱང་རྐྱང་གསུངས་པའི་ཕྱིར་ཟེར་དགོས་རེད། འོ་འདི་ཤེས་སོང་རེད། བྱས་ཙང་དེ་ཡིན་དུས་བཞི་པོ་ཆོས་ཅན་དུ་བཟུང་ནས་བདེན་པ་བཀག་པ་སྒྲུབ་བྱེད་སུ་ཟེར་ཏེ་ཆོས་ཅན་ཡབ་སྲས་གཞུང་ལས་མ་གསུངས་ཚེ་ཐལ་བ་དེ་ཐམས་ཅད་རྟགས་རེད། ད་ཡང་རྒྱུ་བསྡུས་བཤད་ན་མང་ད་གི་དེ་ཚིག་དེ་མང་འགྲོ་འདུག་ཡིན་ན་བཞི་པོ་ཆོས་ཅན་དུ་བཟུང་ནས་བདེན་པར་བཀག་པ་སྒྲུབ་བྱེད་སུ་སྟེ། དེ་ནས་ཡོད་མེད་གཉིས་ཀ་གཉིས་མིན་ཆོས་ཅན་དུ་བཟུང་ནས་བདེན་པ་བཀག་པ་ཡིན་ཞེས་པའི་དམ་བཅའ་དེ་ཆོས་ཅན་ཟེར་བ་རེད། ཡབ་སྲས་གཞུང་ལས་མ་གསུངས་ཏེ་ཟེར་ན། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དང་རྩ་ནས་མི་མཐུན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ཐམས་ཅད་བཅོམ་སྟེ་གཤེགས་བཞུགས་དང་ཡོད་མེད་བཞི་པོ་གཉིས་མེད་ཡེ་ཤེས་ལ་སོགས་བཞི་པོ་བཀག་པར་གསུངས་ཕྱིར་རོ་སྟེ། དེ་ནས་བཅོམ་ལྡན་འདས་དགོངས་པ་མ་རྫོགས་པའི་སྐབས་དང་བཅོམ་ལྡན་འདས་དགོངས་པ་རྫོགས་པའི་སྐབས་དང་གཉིས་མེད་ཡེ་ཤེས་ལ་སོགས་པ་དེ་ཚོ་ཐམས་ཅད་ཆོས་ཅན་ལ་བཞག་ནས་འདིའི་སྟེང་དུ་ཡོད་མེད་གཉིས་ཀ་གཉིས་མིན་བཀག་པ་རྐྱང་རྐྱང་གསུངས་པའི་ཕྱིར་ཟེར་བ་རེད། འདི་བར་དུ་འགྲོ་རེད། ད་ས་བཅད་གཅིག་རྫོགས་པ་རེད། ད་འདི་བར་དུ་རྫོགས་བྱས། ད་དེ་ནས་ས་བཅད་གཞན་དག་ཞིག་འགོ་བཙུགས་ཀྱི་ཡོད་རེད། ད་ནི་ས་བཅད་གཞན་དག་ཅིག་སྔས་མ་ས་བཅད་གཉིས་པ་དེ་བདེན་པ་བཀག་ཙམ་ལྟ་བ་མཐར་ཐུག་ཏུ་འདོད་པ་དགག་པ་ཟེར་རེད། བདེན་པ་བཀག་ཙམ་ཟེར་ན་མེད་དགག་ལ་ཟེར་བ་རེད། རྟོག་པའི་དངོས་ཡུལ་མེད་དགག་ཙམ་དབུ་མའི་ལྟ་བ་མཐར་ཐུག་འདོད་པ་དགག་པ་ནི་ཟེར་བ་རེད། བདེན་པ་བཀག་ཙམ་ཟེར་ན་ད་བདེན་པ་བཀག་ཟེར་ན་དབུ་མའི་རིགས་པས་བདེན་གྲུབ་བཀག་ཙམ་གྱི་བདེན་སྟོང་མེད་དགག་རྟོག་པའི་དངོས་ཡུལ་དེ་ལྟ་བ་མཐར་ཐུག་ཏུ་ད་མེད་དགག་ཡིན་ན་རྟོག་པའི་དངོས་ཡུལ་འགྲོ་འོང་ས་ཡོད་མ་རེད། མཉམ་བཞག་ཡུལ་ལ་མེད་དགག་ཡོང་གི་མ་རེད། བྱས་ཙང་དེ་ཡིན་དུས་དབུ་མའི་རིགས་པས་བདེན་པ་བཀག་ཙམ་གྱི་བདེན་སྟོང་མེད་དགག་དེ་ལྟ་བ་མཐར་ཐུག་ཏུ་འདོད་པ་དགག་པ་ནི་ཟེར་དགག་པ་ཟེར་རྒྱུ་ལ་བདེན་པ་བཀག་ཙམ་ལྟ་བ་མཐར་ཐུག་དགག་པ་ཟེར་རེད། དེ་ལ་བདེན་པ་བཀག་པ་མེད་དགག་ལ་དབུ་མའི་ལྟ་བར་ཞེན་པ་ནི་སྔར་བཤད་པའི་ཡིད་ཆེས་སྔ་ཕྱིའི་ཡིད་ཆེས་ལུང་ཀུན་ནས་རྒྱུད་ལས་རྩ་བའི་ལྟུང་བར་གསུངས་ཞེས་པ་སྟེ་ཟེར་བ་རེད། དེ་ལ་བདེན་པ་ད་དེ་རེད། ཁ་ཐུག་འགྲོ་ན་བདེན་པ་བཀག་པའི་མེད་དགག་ལ་ཟེར་ན་དགག་བྱ་དབུ་མའི་རིགས་པས་དགག་བྱ་བདེན་པ་ཟེར་བདེན་གྲུབ་བཀག་པའི་བདེན་སྟོང་མེད་དགག་རྟོག་པའི་དངོས་ཡུལ་དུ་གྱུར་པ་དེ། དབུ་མའི་ལྟ་བར་ཞེན་པ་དབུ་མའི་ལྟ་བ་མཐར་ཐུག་ཡིན་ཞེས་པའི་ཨ་ནི་རྣམ་རྟོག་དེ་ཟེར་བ་རེད། རྣམ་རྟོག་དེ། དེ་ནི་སྔར་བཤད་ཡིད་ཆེས་ལུང་གིས་གནོད་དེ་སྔར་དྲངས་ཟིན་པའི་ཀླུ་སྒྲུབ་ལ་སོགས་པའི་ཡིད་ཆེས་བྱེད་དགོས་པའི་ལུང་གིས་གནོད་ཀྱི་འདུག་ལ། རྒྱུད་ལས་རྩ་བའི་ལྟུང་བར་གསུངས་ཏེ། གནས་ལུགས་སྟོང་པར་ཞེན། གནས་ལུགས་སྟོང་པ་ད་དེ་རེད། གནས་ལུགས་སྟོང་པ་ཡིན། གནས་ལུགས་མཐར་ཐུག་ཏུ་སྟོང་པ་ཡིན་སྙམ་དུ་ཞེན་པ་དེ་རྩ་བའི་ལྟུང་བ་11་པ་ཡིན་པར་རྡོ་རྗེ་གུར་གྱི་རྒྱུད་དང་དགྲ་ནག་གི་རྒྱུད་ལས་གསུངས་པ་རེད་ཟེར་བ་རེད། ད་བདེན་པ་བཀག་པ་མེད་དགག་ལ་དབུ་མའི་ལྟ་བར་ཞེན་པ་ནི་ཟེར་དུས། བདེན་པ་བཀག་པ་ཟེར་ན། ད་དབུ་མའི་རིགས་པ་ཡོང་གི་རེད། རྟེན་འབྲེལ་ལ་སོགས་པའི་དབུ་མའི་རིགས་པས། བདེན་པ་བཀག་པ་ཟེར་ན་བདེན་གྲུབ་ཕར་བཀག་པའི་རྟོག་པའི་དངོས་ཡུལ་མེད་དགག་བདེན་སྟོང་དེ། དབུ་མའི་ལྟ་བར་ཞེན་པ་དབུ་མའི་ལྟ་བ་མཐར་ཐུག་ཡིན་བསམ་པ་དེ། དེ་ལ་དེ་སྔར་བཤད་པའི་ཡིད་ཆེས་ལུང་སྔར་དྲངས་ཟིན་པའི། དེ་ནས་མཚན་ལྡན་ལུང་ཀླུ་སྒྲུབ་ཀྱི་གསུང་ལ་སོགས་པ་རྣམས་ཀྱིས་གནོད་པ་དང་། རྒྱུད་ལས་རྩ་བའི་ལྟུང་བར་གསུངས། ལྷག་པར་དུ་སྟོང་ཉིད་བདེན་སྟོང་མེད་དགག་དེ་གནས་ལུགས་མཐར་ཐུག་ཏུ་ཞེན་པ་དེ་རྩ་ལྟུང་11་ཡིན་པར་རྡོ་རྗེ་གུར་གྱི་རྒྱུད་དང་དགྲ་ནག་རྒྱུད་ལས་གསུངས་འདུག་ཟེར་བ་རེད། ད་དེ་ང་ཚོ་ཐག་ཆོད་དུ་འགྲོ་ན། བདེན་པར་བཀག་པའི་མེད་དགག་ལ་དབུ་མའི་ལྟ་བར་ཞེན་པ་ནི་ཟེར་ན་ཆོས་ཅན། དེ་ནས་ག་སོ་རེད། དེ་ནས་ཐལ་བ་ཅིག་ཁ་བསྐང་། སྔར་བཤད་ཡིད་ཆེས་ལུང་གིས་གནོད། རྒྱུད་ལས་རྩ་བའི་ལྟུང་བར་གསུངས་ཟེར་ནས་རྟགས་རེད། ཨ་ནི་བདེན་པ་བཀག་པའི་མེད་དགག་ལ་དབུ་མའི་ལྟ་བར་ཞེན་པ་ནི་སྟེ། བདེན་སྟོང་མེད་དགག་དེ་དབུ་མའི་ལྟ་བ་ཡི་མཐར་ཐུག་ཡིན་སྙམ་དུ་ཞེན་པའི་བློ་ཆོས་ཅན། ཁྱོད་དབུ་མའི་ལྟ་བ་མཐར་ཐུག་མ་ཡིན་པར་ཐལ། སྔར་བཤད་ཡིད་ཆེས་ལུང་གིས་གནོད་དེ་སྔར་དྲངས་ཟིན་པའི་དེ་ནས་མཚན་ལྡན་གྱི་ལུང་དང་འགལ་བ་དང་། རྒྱུད་ལས་རྩ་བའི་ལྟུང་བར་གསུངས་ཏེ། བདེན་སྟོང་མེད་དགག་གནས་ལུགས་མཐར་ཐུག་ཏུ་ཞེན་པ་དེ། དེ་ནས་རྩ་ལྟུང་11་པ་ཡིན་པར་རྡོ་རྗེ་གུར་གྱི་རྒྱུད་དང་དགྲ་ནག་གི་རྒྱུད་ལས་གསུངས་པའི་ཕྱིར་བར་དུ་ཕྱིན་པ་རེད། འོ་དེའི་བར་དུ་གཅིག་ཕྱིན་པ་རེད། ད་དེ་ནས་ས་བཅད་གསུམ་པ། ཐེག་པ་གསུམ་གྱི་རྟོག་བཅས་ལྟ་བ་ལ་ཁྱད་པར་མེད་པ་དགག་པ་ཟེར་དེ་རེད། ཐེག་པ་གསུམ་ཟེར་དུས། ཐེག་པ་གསུམ་ཟེར་དུས་ཉན་ཐོས་ཀྱི་འཕགས་པ། རང་རྒྱལ་གྱི་འཕགས་པ། ཐེག་ཆེན་གྱི་འཕགས་པ་གསུམ་གྱི་རྟོག་བཅས་ལྟ་བ་ལ་ཁྱད་པར་མེད་ཟེར་བའི་དགག་པ་ལ་རྩ་བའི་ས་བཅད་གཉིས། ལུང་དང་འགལ་བ། རིགས་པ་དང་འགལ་བ། ལུང་དང་འགལ་བ་རེད། ལུང་དང་འགལ་བ་ལ། དང་པོ་ལུང་དང་འགལ་བ་ལ་བྱམས་མགོན་གྱི་ལུང་དང་འགལ་བ་དང་ཀླུ་སྒྲུབ་ཡབ་སྲས་ཀྱི་ལུང་དང་འགལ་བ་གཉིས་ཡོད་རེད། ཀླུ་སྒྲུབ་ཡབ་སྲས་ཟེར་ཡབ་ཀླུ་སྒྲུབ་རང་རེད། སྲས་དེ་འཕགས་པ་ལྷ་རེད། ལུང་དང་འགལ་བ་དང་དེ་ནས་ས་བཅད་གཉིས་ཡོད་རེད། ད་དེ་ནང་ནས་བྱམས་མགོན་གྱི་ལུང་དང་འགལ་བ་རེད། ཐེག་གསུམ་ལྟ་བ་ཁྱད་མེད་ན། མི་ཕམ་མགོན་པོས་ཐེག་གསུམ་ལ། བདག་མེད་རྟོགས་པ་རིམ་གསུངས་དང་ཟེར་ན། དེ་ནས་བྱམས་པ་མགོན་པོའི་ལུང་དང་འགལ་བའི་ཐལ་འགྱུར་དང་པོ་དེ་བཏང་ནས། ཐེག་ཆེན་སྦྱོར་མཐོང་སྒོམ་པ་གསུམ། དམན་པའི་སྦྱོར་མཐོང་སྒོམ་གསུམ་ལས། ལྟ་བའི་འཕགས་ཚུལ་གསུངས་དང་འགལ་ཟེར་ཏེ། ཐལ་འགྱུར་གཉིས་པ་དེ་ཕྱིན་པ་རེད། ད་འདི་ག་ཐལ་འགྱུར་གཉིས་ཀྱི་སྐབས་སུ་ཐེག་གསུམ་ལྟ་བ་ཁྱད་མེད་ན་ཟེར་ཏེ་རྟགས་རང་རེད། དེ་ནས། ལྟ་བའི་འཕགས་ཚུལ་གསུངས་དང་འགལ་ཟེར་ཏེ། དེ་ནས་ག་སོ་རེད། ཐལ་འགྱུར་རེད། ཐལ་འགྱུར་རེད། རེད་བ། དེ་རེད། ཐལ་འགྱུར་བྱས་པ་དེ་ནི་རྟགས་དེ་འདི་ན་ཡོད་པ་རེད། ག་ཚོད་དེ་ཆོས་ཅན་འདི་ན་ཡོད་པ་རེད། ཡོད་པ་རེད། དེ་རེད། དེ་རེད། ཐལ་འགྱུར་གཉིས་ཕྱིན་པ་རེད། ད་དེ་ཡིན་དུས་ཁ་ཐུག་འགྲོ་ན། ཐེག་གསུམ་ལྟ་བ་ཁྱད་མེད་ན་སྟེ། ཐེག་པ་གསུམ་གྱི་འཕགས་པའི་རྟོག་བཅས་ལྟ་བ་ལ་ཁྱད་པར་མེད་པ་གཅིག་པ་གཅིག་རྐྱང་ཡིན་ན་ཟེར་བ་མདོར་ན་ཐེག་གསུམ་ལྟ་བ་ཁྱད་མེད་ན། ཐེག་པ་གསུམ་གྱི་འཕགས་པའི་རྟོག་བཅས་ལྟ་བ་དེ་གཅིག་པ་གཅིག་རྐྱང་ཡིན་ན། དེ་ནས་མི་ཕམ་མགོན་པོས་ཟེར། རྗེ་བཙུན་བྱམས་པ་མགོན་པོའི་གསུང་དང་འགལ་གྱི་འདུག་ཟེར་བ་རེད། ག་འདྲ་འགལ་གྱི་འདུག་ཟེར་ན། ཐེག་གསུམ་ལ་བདག་མེད་རྟོགས་པ་རིམ་གསུམ་དང་སྟེ། རྗེ་བཙུན་བྱམས་པ་མགོན་པོས་དེ་ནས་འདི་གསུངས་འདུག་ཟེར་བ་རེད། ག་སོ་རེད། ཉན་ཐོས་ཀྱི་འཕགས་པས་གང་ཟག་གི་བདག་མེད་ཙམ་རྟོགས། རང་རྒྱལ་གྱི་འཕགས་པས་དེའི་སྟེང་དུ་གཟུང་བ་ཆོས་ཀྱི་བདག་མེད་རྟོགས། ཨ་ནི། ཐེག་ཆེན་གྱི་འཕགས་པས་དེའི་སྟེང་དུ་འཛིན་པ་ཆོས་ཀྱི་བདག་མེད་རྟོགས་ཟེར་ན། ཨ་ནི་བདག་མེད་རྟོགས་ཚུལ་རིམ་པ་གསུམ་གསུངས་པ་རེད། འདི་རིམ་པ་གསུམ་གསུངས་པ་དེ་ལྟ་བ་ལ་ཁྱད་པར་ཡོད་པའི་དོན་དག་རེད། ཨ་ནི་ཁྱེད་རང་གི་ལྟ་བ་ལ་ཁྱད་པར་མེད་ཟེར་བ་དེ་དང་ཨ་ནི་འགལ་གྱི་འདུག་ཟེར་བ་རེད། འོ་འདི་བཤད་སོང་། ད་འདི་ཐལ་འགྱུར་བསྒྲིགས་བཞག་པ་ཡིན་ན་ནི། ཐེག་གསུམ་ལྟ་བ་ཁྱད་མེད་ན་རྟགས་རེད། འོག་འདི་མཐའ་ཡི་ས་བཅད། འདི་སྟེང་གི་ས་བཅད། ཆུ་ལྟ་བུ་ཡིན་ན་འོག་ཐལ་འགྱུར་འོག་མ་ནས་སྦྱར་དགོས་རེད། ལྟ་བའི་འཕགས་ཚུལ་གསུངས་དང་འགལ་ཟེར་རེད། འདི་མཐའ་ཡི་ས་བཅད་མེ་ལྟ་བུ་སྟེང་ལ་ཡང་སྦྱར་དགོས། ཐལ་འགྱུར་དང་པོ་ལ་ཡང་སྦྱར་དགོས་རེད། དེ་སྦྱར་དུས་ཨ་ནི། ཐེག་གསུམ་ལྟ་བ་ཁྱད་མེད་ན། མི་ཕམ་མགོན་པོས་ཐེག་གསུམ་ལ། བདག་མེད་རྟོགས་པ་རིམ་གསུངས་དང་། ལྟ་བའི་འཕགས་ཚུལ་གསུངས་དང་འགལ་ཟེར་ཏེ་ཐལ་འགྱུར་གཅིག་ཕྱིན་པ་རེད། བྱས་ཙང་ད་ཐལ་འགྱུར་གཅིག་ཏུ་ད་ལྟ་ཆགས་པ་བཞིན་དུ་དེ་ནས་ཁ་ཐུག་འགྲོ་ན། དེ་ནས་ཐེག་གསུམ་དེ། དང་པོ་ང་ཚོ་ཁ་ཐུག་འགྲོ་ཐེག་གསུམ་འཕགས་པ་ཐེག་གསུམ་ལྟ་བ་ཁྱད་མེད་ན་ཟེར། ཐེག་པ་གསུམ་གྱི་འཕགས་པ་གི་རྟོག་བཅས་ལྟ་བ་དེ་གཅིག་པ་གཅིག་རྐྱང་ཡིན་ན། དེ་ནས་མི་ཕམ་མགོན་པོས་ཟེར་ན་བྱམས་པ་མགོན་པོས་ཐེག་གསུམ་ལ་བདག་མེད་རྟོགས་རིམ་གསུམ་སྟེ། དེ་ནས་ཉན་ཐོས་འཕགས་པས་གང་ཟག་གི་བདག་མེད་ཙམ་རྟོགས། རང་རྒྱལ་བ་དེའི་སྟེང་དུ་གཟུང་བ་ཆོས་ཀྱི་བདག་མེད་རྟོགས། ཐེག་ཆེན་འཕགས་པས་དེའི་སྟེང་འཛིན་པ་ཆོས་ཀྱི་བདག་མེད་རྟོགས་ཞེས་གསུངས་པའི་སྒོ་ནས། དེ་ནས་ལྟ་བའི་འཕགས་ཚུལ་གསུངས་དང་འགལ་ཟེར་ན། གསུངས་ནས་ལྟ་བ་ལ་ཁྱད་པར་ཡོད་པ། འོག་མ་འོག་མ་ལས་གོང་མ་གི་ཁྱད་པར་འཕགས་པ་གསུངས་པ་དང་། དེ་ནས་འགལ་འགྲོ་གི་འདུག་ཟེར་ན། གསུངས་ཟེར་ན་ས་ཡོད་གསུངས་པ་དང་འགལ་གྱི་རེད་ཟེར་བ་རེད། ད་ང་ཚོ་ཐལ་འགྱུར་འགྲེལ་ན་དེ་ནས་ཐེག་གསུམ་འཕགས་པ་ཐེག་གསུམ་ལྟ་བ་ཁྱད་མེད་རྟགས་ཡིན་པས། ད་ཆོས་ཅན་ག་རེ། མི་ཕམ་མགོན་པོས་ཐེག་གསུམ་ལ་བདག་མེད་རྟོགས་པ་རིམ་གསུམ་དང་སྟེ། འདི་ཆོས་ཅན་རེད། དེ་ནས་རྗེ་བཙུན་བྱམས་པ་མགོན་པོས་ཉན་ཐོས་ཀྱི་གང་ཟག་གི་བདག་མེད་ཙམ་རྟོགས། དེ་ནས་རང་རྒྱལ་གྱིས་དེའི་སྟེང་དུ་གཟུང་བ་ཆོས་ཀྱི་བདག་མེད་ཙམ་རྟོགས། ཐེག་ཆེན་འཕགས་པས་དེའི་སྟེང་འཛིན་པ་ཆོས་ཀྱི་བདག་མེད་རྟོགས་གསུངས་ནས་ལྟ་བའི་འཕགས་ཚུལ་གསུངས་ཟེར་ན། དེ་ནས་ཐེག་པ་གསུམ་འཕགས་པ་དེ་ལྟ་བའི་སྒོ་ནས་ཁྱད་པར་འཕགས་ཚུལ་ཡོད་ཅེས་གསུངས་པ་དེ་ཆོས་ཅན་ཟེར་བ་རེད། དང་འགལ་ཟེར་ན་ཨ་ནི་ཁྱེད་ཀྱི་ལུགས་ལ་མི་འཐད་པར་ཐལ། ཁྱེད་ཀྱི་ལུགས་དང་། ཞེས་གསུངས། དང་འགལ་ཏེ་ཞེས་དང་ཁྱེད་ཀྱི་དེ་ནས་འདོད་པ་གཉིས་པོ་དེ་མི་མཐུན་པ་ཡིན་པར་ཐལ་ཟེར། ག་རེ་ཟེར་ན་ཐེག་གསུམ་ལྟ་བ་ཁྱད་མེད་ན་སྟེ། དེ་ནས་ཐེག་པ་གསུམ་གྱི་འཕགས་པའི་རྣམས་ཀྱི་རྟོག་བཅས་ལ་ ཁྱད་པར་མེད་པར་གཅིག་པ་གཅིག་ཡིན་པར་ཁྱེད་རང་ཞལ་གྱིས་བཞེས་པའི་ཕྱིར་ཟེར་འགྲོ་རེད། ད་དེ་ནས་ཐལ་འགྱུར་གཉིས་པ། ཐེག་ཆེན་སྦྱོར་མཐོང་སྒོམ་པ་གསུམ། དམན་པའི་སྦྱོར་མཐོང་སྒོམ་གསུམ་ལས། ལྟ་བའི་ཁྱད་པར་འཕགས་ཚུལ་གསུངས་དང་འགལ་ཟེར་བས། འདི་ཐེག་ཆེན་སྦྱོར་ལམ་དང་། དམན་པའི་སྦྱོར་ལམ་ཟེར་ན་ཐེག་དམན་གྱི་སྦྱོར་ལམ་གཉིས་པོ་དེ་འགྲིག་གི་རེད། ཐེག་ཆེན་གྱི་མཐོང་ལམ་དང་། ཐེག་དམན་གྱི་མཐོང་ལམ་གཉིས་པོ་དེ་འགྲིག་གི་རེད། སྒོམ་པ་དེ་ཟེར་ན་ཐེག་ཆེན་གྱི་སྒོམ་ལམ་དང་ཐེག་དམན་གྱི་སྒོམ་ལམ་གཉིས་དེ་འགྲིག་གི་རེད། དེ་བྱས་ཙང་དེ་སྒོམ་པ་ཟེར་དེ་བར་དུ་ཡོད་མ་རེད། དེ་ནི་ཐེག་ཆེན་སྦྱོར་མཐོང་སྒོམ་པ་གསུམ། དམན་པའི་སྦྱོར་མཐོང་སྒོམ་གསུམ་ལས་ཟེར་ན་ཡང་སྒོམ་དེ་ལ་བར་དུ་ཡོད་མ་རེད། སྒོམ་གསུམ་ལས་ཟེར་སྒོམ་ལམ་གྱི་སྒོམ་དེ་རེད། བྱས་ཙང་དཔེར་འདི་སྐབས་ད་ཁ་ཐུག་ང་ཚོ་ཐལ་འགྱུར་མ་བྲིས་ན་དེ་ནས་མངོན་རྟོགས་རྒྱན་གྱི་ནང་ལ། དམིགས་པ་མི་རྟག་ལ་སོགས་པ་ཟེར། དམིགས་པ་མི་རྟག་ལ་སོགས་པ་ཞེས་སོགས་ཀྱི་སྐབས་སུ། ཐེག་ཆེན་གྱི་སྦྱོར་ལམ་དེ་དམན་པའི་སྦྱོར་ལམ་དང་ཐེག་དམན་གྱི་སྦྱོར་ལམ་ལས་ལྟ་བའི། དེ་ནས་ལྟ་བའི་སྒོ་ནས་ཁྱད་པར་འཕགས་ཚུལ་གཅིག་གསུངས་པ་རེད། དེ་ནས་ཐེག་ཆེན་མཐོང་ལམ་དེ་དམན་པའི་མཐོང་ཟེར་ན་ཐེག་དམན་གྱི་བ་དེ་ཡང་དེ་རེད། ད་གཉིས་པ་དེ་དེ་རེད་བ། ག་སོ་རེད། བསམ་མི་ཁྱབ་སོགས་ཁྱད་པར་གྱིས་ལ་སོགས་པའི་མངོན་རྟོགས་རྒྱན་ཚིག་བསམ་མི་ཁྱབ་སོགས་ཁྱད་པར་གྱིས་ལ་སོགས་པའི་སྐབས་སུ། དེ་ནས་ཐེག་ཆེན་གྱི་མཐོང་ལམ་དེ་དམན་པའི་མཐོང་ཟེར་ན་ཐེག་དམན་གྱི་མཐོང་ལམ་ལས་ལྟ་བའི་སྒོ་ནས་ཁྱད་པར་འཕགས་ཚུལ་ཅིག་གསུངས་འདུག་ཟེར་བ་རེད། དེ་ནས་སྒོམ་ཟེར་དེ་ཐེག་ཆེན་སྒོམ་ལམ་ད་འདི་སྒོམ་པའི་ལམ་ནས་ཟབ་པ་སྟེ། སྒོམ་པའི་ལམ་ཟབ་པ་ཞེས་སོགས་ཀྱི་སྐབས་སུ་ཐེག་ཆེན་སྒོམ་ལམ་དེ་ཨ་ནི་ཐེག་དམན་གྱི་སྒོམ་ལམ་ལས་ལྟ་བའི་སྒོ་ནས་ཨ་ནི་ཁྱད་པར་འཕགས་ཚུལ་ཅིག་གསུངས་འདུག་དེ་གསུངས་པ་དང་འགལ་ཟེར་ན་ཁྱེད་རང་གིས་དེ་ནས་འཕགས་པ་གསུམ་ལ་རྟོག་བཅས་ལྟ་བ་ལ་ཁྱད་པར་མེད་ཟེར་ཡིན་ཏེ་མཐུན་གྱི་མི་འདུག་ཟེར་བའི་དོན་དག་རེད། ལྟ་བའི་འཕགས་ཚུལ་གསུངས་དང་འགལ་ཟེར། གསུངས་དེར་ས་ཡི་གའུ་ས་ཡི་གསུང་བ་སོང་གསུངས་དང་འགལ་ཟེར་བ་རེད། ད་འདི་ལ་རྟགས་ཆོས་ཐལ་འགྱུར་ག་ནས་འགྲིག་གི་ཟེར་དུས་གོ་ན། དེ་ཐེག་ཆེན་སྦྱོར་མཐོང་སྒོམ་གསུམ། ཐེག་ཆེན་སྦྱོར་མཐོང་སྒོམ་པ་གསུམ། དམན་པའི་སྦྱོར་མཐོང་སྒོམ་གསུམ་ལས་ལྟ་བའི་འཕགས་ཚུལ་གསུངས་བར་དུ་དེ་ནས་ཆོས་ཅན་རེད། དང་འགལ་ཟེར་ན་ཐལ་བ་རེད། ཐེག་གསུམ་ལྟ་བ་ཁྱད་མེད་ནས་རྟགས་རེད་ཅེས་ཟེར་དུས། དེ་ནི་ཐེག་ཆེན་སྦྱོར་མཐོང་སྒོམ་པ་གསུམ། དམན་པའི་སྦྱོར་མཐོང་སྒོམ་གསུམ་ལས་ལྟ་བའི་འཕགས་ཚུལ་གསུངས་དང་སྟེ་ཟེར་བ་རེད། དེ་ནས་མངོན་རྟོགས་རྒྱན་གྱི་སྐབས་སུ་ཐེག་ཆེན་གྱི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ལྟ་བའི་སྒོ་ནས་ཁྱད་པར་ཡོད་ཅེས་གསུངས་པ་དང་། དེ་ནས་ཐེག་ཆེན་གྱི་མཐོང་ལམ་དེ་ཐེག་དམན་གྱི་མཐོང་ལམ་ལས་ལྟ་བའི་སྒོ་ནས་ཁྱད་པར་ཡོད་ཅེས་གསུངས་པ་དང་། ཐེག་ཆེན་གྱི་སྒོམ་ལམ་དེ་ཐེག་དམན་གྱི་སྒོམ་ལམ་ལས་ལྟ་བའི་སྒོ་ནས་ཁྱད་པར་ཡོད་ཅེས། ཨ་ནི་མགོན་པོ་བྱམས་པས་མངོན་རྟོགས་རྒྱན་དུ་གསུངས་པ་དེ་ཆོས་ཅན། དང་འགལ་ཏེ། ཨ་ནི་ཁྱེད་ཀྱི་འདོད་པ་དང་རྩ་བ་ནས་མི་མཐུན་གྱི་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ཐེག་གསུམ་ལྟ་བ་ཁྱད་མེད་ནས་ཏེ། འདིའི་ནང་དུ་ནི་ཐེག་པ་གསུམ་ལ་ལྟ་བ་ལ་ཁྱད་པར་གསུངས་འདུག་ཁྱེད་ལ་ནི་ཐེག་པ་གསུམ་གྱི་འཕགས་པ་ལ་རྟོག་བཅས་ལྟ་བ་ལ་ཁྱད་པར་མེད་པའི་ཕྱིར་ཟེར་ཤེས་རེད། འདི་གིས་ག་རེ་བཤད་པ་རེད། དེ་ནས་བྱམས་མགོན་གྱི་ལུང་དང་འགལ་བ་ཟེར་བཤད་པ་རེད། ལུང་དང་འགལ་བ། ད་གཉིས་པ་དེ་ཀླུ་སྒྲུབ་ཡབ་སྲས་ལུང་དང་འགལ་བ་རེད། ཀླུ་སྒྲུབ་ཡབ་སྲས་ཀྱི་ལུང་དང་འགལ་བ་ཟེར་ཏེ། དེ་ནས་ཀླུ་སྒྲུབ་ཡབ་སྲས་ལུང་དང་འགལ་བ། ཀླུ་སྒྲུབ་ཡབ་དེ་ཀླུ་སྒྲུབ་ཁོ་རང་རེད། སྲས་དེ་དེ་ནས་དེ་རེད། ག་ས་ཟླ་བ་གྲགས་པ། དེ་སྐབས་ད་རེས་གོང་དེ་ཡབ་སྲས་དེ་ཀླུ་སྒྲུབ་དང་འཕགས་པ་ལྷ་རེད་དེ། ད་རེས་ཡབ་སྲས་དེ་ཟླ་བ་གྲགས་པ་རེད། ཀླུ་སྒྲུབ་དང་པོ་ཡབ་ག་རེ་རེད། ཀླུ་སྒྲུབ་ཞབས་ཀྱིས་ཚད་མེད་ནས། ཚང་བར་རྟོགས་དང་མ་རྟོགས་པའི། ཁྱད་པར་གསུངས་ཤིང་བར་དུ་ཐལ་འགྱུར་དང་པོ་དེ་རེད། དེ་ནས་ག་སོ་ནས་ཐལ་བ་དང་རྟགས་གོང་དུ་བཤད་པ་ད་ག་རང་རེད། དེ་ཁ་ཐུག་འགྲོ་ན་དེ་ནས་ཀླུ་སྒྲུབ་ཞབས་ཀྱིས་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནས་དེ་རེད་བ། ག་སོ་རེད། འདི་གསུངས་པར་འཕགས་པ་ཀླུ་སྒྲུབ་ཀྱིས་ཚད་མེད་ཚང་བར་རྟོགས་དང་། ཚང་བར་མ་རེད། ཚང་བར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 ་ཚང་བར། ཀླུ་སྒྲུབ་འདི་གསུངས་པ་རེད། ཚད་མེད་ཟེར་ན་བདག་མེད་རེད། བདག་མེད་ཆ་ཚང་བ། ད་འཕགས་པ་གསུམ་གྱི་གང་ཀླུ་སྒྲུབ་ཞབས་ཀྱིས་ཟེར་ན་ཀླུ་སྒྲུབ་རེད། འཕགས་པ་ཀླུ་སྒྲུབ་ཀྱིས་ཚད་མེད་ཚང་བར་ཏེ། འཕགས་པ་གསུམ་པོ་འཕགས་པ་གསུམ་པའི་གང་ཟག་གིས་ཚད་མེད་ཚང་བར། བདག་མེད་བདེན་མེད་ཆ་ཚང་བ་རྟོགས་པ་རྟོགས་ཐུབ་པ་དང་རྟོགས་མ་ཐུབ་པའི། མ་རྟོགས་རྟོགས་མ་ཐུབ་པའི་ཁྱད་པར་ཡོད་ཅེས་གསུངས་པ་ཡིན་དུས། དེ་ནི་ག་སོ་རེད། ཐེག་པ་གསུམ་གྱི་འཕགས་པ་ལ་ལྟ་བ་ལ་ཁྱད་པར་ཡོད་པའི་ཐོན་ཚར་བ་རེད། འདི་ཐོན་པ་དང་ཐོན་པའི་ཁྱད་པར་གསུངས་པ་དང་ཁྱེད་རང་གིས་ཐེག་པ་གསུམ་གྱི་འཕགས་པ་ལ་རྟོག་བཅས་ལྟ་བ་ལ་ཁྱད་པར་མེད་གསུངས་པ་དེ་མཐུན་གྱི་མི་འདུག་གསུངས་པ་རེད། ད་འདི་ལ་ག་སོ་རེད། མཐའ་དཔྱོད་བསྒྲིགས་པ་ནི་ཀླུ་སྒྲུབ་བཞེད་ཀྱི་ཚད་མིན་ནི་གསང་བར་རྟོགས་དང་མ་རྟོགས་པའི་ཁྱད་པར་གསུངས་ཤིང་བར་དུ་ཆོས་ཅན་རེད། ཨ་ནི་དེ་ནི་ཐལ་བ་དང་རྟགས་གཉིས་པོ་དེ་གོང་དུ་ཕྱིན་ཚར་བ་དེ་རེད། ཀླུ་སྒྲུབ་ཞབས་ཀྱི་ཚད་མིན་ནི་ཚང་བར་རྟོགས་དང་མ་རྟོགས་པའི་ཁྱད་པར་གསུངས་ཤིང་སྟེ། མགོན་པོ་ཀླུ་སྒྲུབ་ཀྱི་ཐེག་པ་གསུམ་གྱི་འཕགས་པ་རྣམས་ཀྱིས་ཚད་མེད་དམ་བདེན་མེད་ཆ་ཚང་བ་རྟོགས་ཐུབ་པ་དང་རྟོགས་མ་ཐུབ་པའི་ཁྱད་པར་ཡོད་ཅེས་གསུངས་པ་དེ་ཆོས་ཅན་ཟེར་བ། མི་འཐད་པ། མི་འཐད་པར་ཐལ་ཟེར་བ་ག་རེ་ཟེར་ན། འདིའི་སྐབས་སུ་ཀླུ་སྒྲུབ་ཀྱིས་ཐེག་གསུམ་འཕགས་པ་ལ་ལྟ་བ་ལ་ཁྱད་པར་ཡོད་པར་གསུངས་པ་གང་ཞིག་ཁྱེད་རང་གིས་ཐེག་པ་གསུམ་གྱི་འཕགས་པ་ལ་རྟོགས་བྱའི་ལྟ་བ་ལ་ཁྱད་པར་མེད་པར་གསུངས་པའི་ཕྱིར་ཟེར་བ་ཕྱིན་པ་རེད། ད་དེ་ནི་སྲས་ཟླ་བ་གྲགས་པའི་ལུང་དང་འགལ་བ་རེད། ཟླ་བས་ཀྱང་འཁོར་གསུམ་མི་དམིགས་ཤེས་རབ་དང་བསམ་མི་ཁྱབ་སོགས། བསམ་གྱིས་མི་ཁྱབ་ཆོས་ཉིད་སོགས། ལྟ་བའི་ཁྱད་པར་གསུངས་དང་འགལ། ལྟ་བ་ཟེར་དེ་ར་ཏ་མ་རེད། ལ་ཏ་རེད། གསུངས་ཟེར་ན་ས་ཡོད་རེད། གསུངས་དང་འགལ་ཟེར་བ། ཟླ་བས་ཀྱང་ཟེར་ན། ཀླུ་སྒྲུབ་ཀྱིས་གསུངས་པ་མ་ཚད་ཟླ་བ་གྲགས་པས་ཀྱང་། ཟླ་བ་གྲགས་པས་ཀྱང་། ཁ་ཐུག་བྱས་ན་ཟླ་བ་གྲགས་པས། ཟླ་བས་ཀྱང་། སློབ་དཔོན་ཟླ་བ་གྲགས་པའི་ཞལ་སྔ་ནས། ཨ་ནི་ཐེག་འདི་འཁོར་གསུམ་མི་དམིགས་ཟེར་ཏེ། དཔེར་ན་སྦྱིན་པ་ལ་སྦྱར་བ་ན། ཨ་ནི་སྦྱིན་བྱ་སྦྱིན་པོ། ད་སྦྱིན་ཡུལ་གསུམ་པོ་དེ། ཡོད་མེད་ཡོད་མེད་གཉིས་ཀ་གཉིས་མེད་ཀྱི་མཐའ་དང་བྲལ་བའི་མཐའ་བྲལ་རྟོགས་པའི་ཤེས་རབ་དེ་ལ་འཁོར་གསུམ་མི་དམིགས་པའི་ཤེས་རབ་ཟེར་ཚང་མར་སྦྱར་ཡས་རེད། ད་དེ་རྗེས་འཁོར་གསུམ་མི་དམིགས་ཤེས་རབ་དང་ཤེས་རབ་ཟེར་དུས་དེ་སྦྱིན་པ་ལ་འཁོར་གསུམ་མི་དམིགས་ཤེས་རབ། ཚུལ་ཁྲིམས་ལ་འཁོར་གསུམ་མི་དམིགས་ཤེས་རབ། བཟོད་པ་ལ་འཁོར་གསུམ་མི་དམིགས་ཤེས་རབ་འགྲོ་ཡས་རེད། ཚང་མ་ལ་དེ་ང་ཚོ་སྦྱིན་པ་ལྟ་བུ་ཅིག་ཆ་བཞག་འགྲིག་གི་རེད། སྦྱིན་པ་ལ་ཆོས་འཁོར་གསུམ་ཡོད། ཆོས་གསུམ་ཡོད་རེད་བ། སྦྱིན་བྱ་སྦྱིན་པོ་ད་ལེན་པོ་ལྟ་བུ་རེད་གསུམ། འདི་གསུམ་ཆར་ཡོད་མེད་གཉིས་ཀ་གཉིས་མིན་གྱི་མཐའ་བྲལ་དུ་རྟོགས་པའི་ཤེས་རབ་ལ་འཁོར་གསུམ་མི་དམིགས་པའི་ཤེས་རབ་ཟེར་བ་རེད། བྱས་ཙང་ཟླ་བ་གྲགས་པའི་དབུ་མ་འཇུག་པ་རང་འགྲེལ་དབུ་མ་འཇུག་པའི་ནང་དུ། འཕགས་པ་གསུམ་གྱི་གང་ཟག་ལ་དེ་འདྲའི་འཁོར་གསུམ་མི་དམིགས་པའི་ཤེས་རབ་ཡོད་མེད་ཀྱི་ཁྱད་པར་ཡོད་ཅེས་གསུངས་དུས་ལྟ་བ་ལ་ཁྱད་པར་ཡོད་པར་གསུངས་པ་རེད། དེ་དང་གཅིག་བྱས། ཨ་ནི་བསམ་མི་ཁྱབ་སོགས་ཟེར་ན། དེ་ནི་ཟླ་བ་གྲགས་པའི་དབུ་མ་འཇུག་པ་རང་འགྲེལ་ནང་དུ་ཉན་རང་གི་བློས་བསམ་གྱིས་མི་ཁྱབ་པའི་ཆོས་ཉིད་སྤྲོས་བྲལ་དོན་དམ་བདེན་པ་ཅིག་ཡོད། ད་འདི་ཉན་རང་གིས་རྟོགས་མ་ཐུབ། ཐེག་ཆེན་འཕགས་པས་རྟོགས་པ་ཡིན། ཡིན་དུས་དེ་ནི་ལྟ་བའི་ཁྱད་པར་གསུངས་དང་འགལ་ཟེར་ན། ཐེག་པ་གསུམ་གྱི་འཕགས་པ་ལ་ལྟ་བའི་ཁྱད་པར་མ་འདྲ་བ་ཡོད་ཅེས་གསུངས་པ་དང་འགལ་ཟེར་ན། ཁྱེད་རང་གི་འདོད་པ་གཉིས་དེ་མཐུན་གྱི་མི་འདུག་ཟེར་བ་རེད། ད་ང་ཚོ་མཐའ་དཔྱོད་འདི་བཤད་པ་ནི་ཟླ་བས་ཀྱང་འཁོར་གསུམ་མི་དམིགས་ཤེས་རབ་དང་བསམ་གྱིས་མི་ཁྱབ་ཆོས་ཉིད་སོགས་ལྟ་བའི་ཁྱད་པར་གསུངས་དང་ཟེར་ན། ཆོས་གསུངས་པ་དང་ཆོས་ཅན། དང་འགལ་ཟེར་ན་ཐལ་བ། རྟགས་གོང་གི་ཐེག་གསུམ་ལྟ་བ་ཁྱད་མེད་ནས་ཟེར་རྟགས་དེ་རེད། ད་ཡིན་དུས་ཟླ་བས་ཀྱང་འཁོར་གསུམ་མི་དམིགས་ཤེས་རབ་དང་བསམ་གྱིས་མི་ཁྱབ་ཆོས་ཉིད་སོགས་ལྟ་བའི་ཁྱད་པར་གསུངས་དང་སྟེ། སློབ་དཔོན་ཟླ་བ་གྲགས་པས་འཕགས་པ་གསུམ་གྱི་གང་ཟག་ལ་འཁོར་གསུམ་མི་དམིགས་པའི་ཤེས་རབ་ཡོད་མེད་ཀྱི་ཁྱད་པར་གསུངས་པ་དང་། དབུ་མ་འཇུག་པ་རང་འགྲེལ་ནང་དུ། ཉན་རང་རྣམས་ཀྱི་བློས་བསམ་གྱིས་མི་ཁྱབ་ཆོས་ཉིད་སྤྲོས་བྲལ་དོན་དམ་བདེན་པ་ཡོད་པ་ཡིན་དུས། ཁོང་ཚོ་གསུམ་ལ་རྟོགས་བྱའི་ལྟ་བ་ལ་ཁྱད་པར་ཡོད་གསུངས་པ་དེ་ཆོས་ཅན། དང་འགལ་ཟེར་ན། ཁྱེད་རང་གི་བཞེད་པ་དང་མི་མཐུན་པར་ཐལ། ག་རེ་ཟེར་ན། ཁྱེད་རང་གི་ཐེག་པ་འདི་ནང་ལ་ནི་ཐེག་གསུམ་འཕགས་པ་ལ་རྟོགས་བྱའི་ལྟ་བ་ལ་ཁྱད་པར་གསུངས་པ་གང་ཞིག་ཁྱེད་རང་ནི་ཐེག་པ་གསུམ་གྱི་རྟོགས་བྱའི་ལྟ་བ་ལ་ཁྱད་པར་མེད་པར་ཞལ་གྱིས་བཞེས་པའི་ཕྱིར་ཟེར་བར་ཕྱིན་པ་རེད། ད་འདི་བར་དུ་ག་རེ་གོང་དུ་དེ་ནས་ས་བཅད་འདི་རེད་བ། ག་སོ་རེད། དེ་བཤད་དུས། འདི་བཤད་འགྲོ་དུས་གོང་ལ། ཐེག་པ་གསུམ་གྱི་རྟོགས་བྱའི་ལྟ་བ་ལ་ཁྱད་པར་མེད་པར་དགག་པ་ལ་ས་བཅད་གཉིས་ཡོད་རེད་བ། ལུང་དང་འགལ། རིགས་པ་དང་འགལ་བ་རེད། ད་བར་དུ་ལུང་དང་འགལ་བ་ཞེས་པ་རེད། ད་གཉིས་པ་རིགས་པ་དང་འགལ་བ་ཞེས། རིགས་པས་ཀྱང་ནི་གནོད་པ་སྟེ་ཟེར་ན་ས་བཅད་གཉིས་པ་རེད། རིགས་པས་ཀྱང་ནི་གནོད་པ་སྟེ། ཨ་ནི་རིགས་པ་དང་འགལ་བ་ནི་ཟེར་བ་རེད། ད་རིགས་པས་ཀྱང་ནི་གནོད་པ་སྟེ། ད་གཉིས་པ་རིགས་པ་དང་འགལ་བ་ཞེས་པ་ནི་ཟེར་བ་རེད། རིགས་པ་དང་འགལ་སྟངས་བཤད་པ་རེད། དེ་ཡིན་དུས་གོང་ན་ཐལ་འགྱུར་བཏང་ན་དེ་ཐལ་འགྱུར་དེ་ལ་དེ་ནི་ཐལ་འགྱུར་ལ་བཏང་གི་རེད། ཐལ་འགྱུར་དང་ལན་སྤྲད་ན་ཧ་ཅང་ཐལ་བ་གཉིས་ཡོང་གི་རེད་ཟེར་བཤད་པ། དེ་ནི་ཐལ་འགྱུར་གཅིག་བཏང་བར་དང་པོ་རྩ་བའི་ཐལ་འགྱུར་གཅིག་རྩ་བའི་ཐལ་འགྱུར་སྟེང་དུ་དེ་ལ་འདོད་ལན་སྤྲད་པ་ཡིན་ན། ཡང་ན་དེ་ནི་ཐེག་དམན་མཐོང་ལམ་པ་འཁོར་བ་ལས་གྲོལ་བའི་གང་ཟག་ཡིན་པ་ཆགས་འགྲོ་གི་རེད། ཡང་ན་ནི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན་དེ་ནི་ཐེག་དམན་དེ་བདེ་གཤེགས་སྙིང་པོ་མངོན་སུམ་དུ་མི་རྟོགས་ཟེར་ནས་གསུངས་པའི་ཐོགས་མེད་ཀྱི་ལུང་དང་། དེ་ནི་རྒྱབ་འགལ་ཁས་ལེན་དགོས་ཐུག་གི་རེད་ཞེས་པའི་ཐལ་འགྱུར་བཏང་དགོས་རེད། ཐལ་འགྱུར་རྩ་བའི་ཐལ་འགྱུར་དེ། དམན་པའི་མཐོང་ལམ་ཉིད། དང་པོ་ང་ཚོ་ཁ་ཐུག་ཏུ་དམན་པའི་མཐོང་ལམ་ཉིད་ནས་ནི། དམན་པའི་མཐོང་བའི་ལམ་ཉིད་ནས་བདེ་གཤེགས་སྙིང་པོ་མཐོང་བར་འགྱུར་ཟེར་བ་རེད། དམན་པའི་མཐོང་ལམ་མཐོང་བའི་ལམ་ཉིད་ནས་ཏེ། ད་ཐེག་དམན་གྱི་མཐོང་ལམ་གྱིས་ཟེར། ཐེག་དམན་གྱི་མཐོང་ལམ་པས་ཟེར་ལབ་ན་འགྲིག་གི་རེད། དམན་པའི་མཐོང་བའི་ལམ་ཉིད་ནས་ཏེ། ཐེག་དམན་འཕགས་པ་མཐོང་ལམ་པས། དེ་ནས་བདེ་གཤེགས་སྙིང་པོ་མཐོང་བར་འགྱུར་ཟེར་ན་ཆོས་ཀྱི་གནས་ལུགས་སྤྲོས་བྲལ་བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བར་འགྱུར་ཟེར་ན། མཐོང་བར་ཁས་ལེན་དགོས་ཐུག་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཐེག་པ་གསུམ་གྱི་རྟོགས་བྱའི་ལྟ་བ་ལ་ནི་ཁྱད་པར་མེད། དེའི་སྟེང་དུ་དེ་ནས་ཐེག་ཆེན་གྱི་འཕགས་པས་རྟོགས་ཚར་བ་རེད། དེ་ཡིན་དུས་ཁྱད་པར་མེད་ན་ཐེག་དམན་འཕགས་པས་ཀྱང་རྟོགས་དགོས་པ་རེད་ཟེར་བ་རེད། ཨ་ནི་ད་དེ་འདོད་ཟེར་འདི་འདོད་ན་ཟེར་དུས། ཨ་ནི་ཐེག་དམན་མཐོང་ལམ་པས་བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བར་འདོད་ཟེར་བ་ཡིན་ན། ཨ་ནི་འདོད་ལབ་པ་དེ་ལ་སྐྱོན་ཆེན་པོ་གཉིས་སླེབས་ཀྱི་རེད་ཟེར། སྐྱོན་དང་པོ། ལས་ཉོན་ལས་བྱུང་བའི་སྐྱེ་སོགས་རྣམས་ལས་འདས་གྱུར་ཞིང་སྟེ། ཨ་ནི་ལས་ཉོན་དབང་གིས་རང་དབང་མེད་པར་སྐྱེ་དགོས་པའི་སྐྱེ་བ་རྒ་བ་འཆི་བ་ན་བ་གསུམ་དེ་མེད་པར་ཆགས་འགྲོ་གི་རེད། མེད་པར་ཆགས་འགྲོ་གི་རེད་ཟེར། ད་མཐོང་ལམ་པ་ལྟ་བུ་ལ། དེའི་ཁྱད་པར་དེ་ག་པར་བཤད་པ་རེད་ཟེར་ན། ཁྱད་པར་དེ་ནི་ག་སོགས་རྒྱུད་བླ་མར་གསུངས་པ། ཡང་དག་ཇི་བཞིན་མཐོང་བས་ཀྱང་། སྐྱེ་སོགས་རྣམས་ལས་འདས་གྱུར་ཀྱང་ཟེར་དུས། བདེ་གཤེགས་སྙིང་པོ་མངོན་སུམ་མཐོང་ན་དེ་ནི་སྐྱེ་རྒ་ན་འཆི་གང་ཡང་ཡོང་མ་རེད་ཟེར་གསུངས་པ་རེད། ད་འདི་ལ་འདོད་ལན་སྤྲད་པ་ཡིན་ན་ནི། སྐྱེ་སོགས་ལས་འདས་པར་འདོད་ཟེར་ན་དེ་ནི་ཐེག་དམན་མཐོང་ལམ་པ་དེ་འཁོར་བ་ལས་གྲོལ་མཁན་གང་ཟག་ཆགས་འགྲོ་གི་རེད་ཟེར་བ་རེད། འདི་ཐལ་འགྱུར་ལ་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་ན་འདོད་ལན་དང་པོ་དེ་རེད། ཨ་ནི་འདོད་ལན། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་ན་ཨ་ནི་ག་སོ་རེད། ཐོགས་མེད་ཀྱི་ལུང་དང་འགལ་གྱི་འདུག་ཟེར་བ་རེད། ག་རེ་ཟེར་ན། ཐོགས་མེད་ཀྱིས་འདི་གསུངས་པ་རེད། ཉན་རང་སྙིང་པོ་ལྟ་བ་ལ། མིག་དང་མི་ལྡན་གང་ཟག་ཏུ། ཐོགས་མེད་ཞབས་ཀྱི་གསུང་དང་འགལ་ཟེར་ཡང་གསུང་ཟེར་ན་ས་དེ་ཆད་སོང་། གསུང་དང་འགལ་ཟེར་བ་རེད། ད་དེ་ནས་ཐེག་པ་གསུམ་གྱི་རྟོགས་བྱའི་ལྟ་བ་ལ་ད་དེ་བདེ་གཤེགས་སྙིང་པོ་མཐོང་བར་ཐལ་ཟེར་འདོད་ཟེར་ལན་སྤྲད་པ་འདོད་ན། དེ་ནི་ཐོགས་མེད་ཀྱིས་གསུངས་པ་དང་འགལ་གྱི་འདུག་ཟེར། ཐོགས་མེད་ཀྱིས་དེ་ནི་ད་ཐལ་འགྱུར་ལ་འདོད་ལན་སྤྲད་པ་ན། ཐེག་དམན་མཐོང་ལམ་པ་གཅིག་གིས་བདེ་གཤེགས་སྙིང་པོ་མངོན་སུམ་དུ་རྟོགས་པར་ཁས་བླངས་པ་རེད། དེ་ཁས་བླངས་ན་ཐོགས་མེད་དང་འགལ་བ་ཁས་ལེན་དགོས་ཐུག་རེད་ཟེར། ག་རེ་ཟེར་ན། ཐོགས་མེད་ཀྱིས་དེ་ནི་ཉན་རང་སྙིང་པོ་ལྟ་བ་ལ་ཟེར་ན། དེ་ནི་ཉན་རང་སྙིང་པོ་ལྟ་བ་ལ་སྟེ། བདེ་གཤེགས་སྙིང་པོ་མཐོང་བའི་མིག་དང་མི་ལྡན་པའི་གང་ཟག་བཞི་བཤད་པ་རེད། བཞི་ག་གི་རེད་ཟེར་ན། ད་སོ་སོའི་སྐྱེ་བོ་དང་གཅིག་བྱས། དེ་ནས་ཉན་རང་གཉིས་པོ་དང་གསུམ་བྱས། ཨ་ནི་བྱང་སེམས་ལས་དང་པོ་པ། དེ་བཞི་པོ་དེ་ཨ་ནི་བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བའི་མིག་དང་ལྡན་པའི་གང་ཟག་ཡིན་ཞེས་ཐོགས་མེད་ཞབས་ཀྱིས་མངོན་སུམ་དུ་གསུངས་པ། རྒྱུད་བླ་མའི་འགྲེལ་པ་མངོན་སུམ་གསུངས་པ་དང་འགལ་གྱི་འདུག་ཟེར་བ་རེད། དེ་བཤད་པ་ར་ག་སོ་དེ་བཤད་འདི་རེད། ག་སོ་ན། སོ་འདི་བདེ་གཤེགས་རྒྱུད་བླ་མའི་འགྲེལ་པའི་ནང་དུ་བདེ་གཤེགས་སྙིང་པོ་མངོན་སུམ་དུ་མི་མཐོང་མཁན་གྱི་གང་ཟག་བཞི་ཡོད་རེད་ཞེས་པ་རེད། སོ་སོའི་སྐྱེ་བོ་དང་གཅིག། ཉན་ཐོས་དང་གཉིས། རང་རྒྱལ་དང་གསུམ། བྱང་སེམས་ལས་དང་པོ་བཞི་ཞེས་པ་རེད། ད་བཞི་ཞེས་པ་རེད། ད་ཡིན་དུས་ཐེག་པ་གསུམ་གྱི་རྟོགས་བྱའི་ལྟ་བ་ལ་ཁྱད་པར་མེད་ན། དེ་ནས་ཉན་རང་གིས་བདེ་གཤེགས་སྙིང་པོ་མངོན་སུམ་དུ་རྟོགས་དགོས་ཀྱི་རེད། རྟོགས་ན་ཐོགས་མེད་ཀྱིས་སྙིང་པོ་མཐོང་བའི་མིག་མེད་གསུངས་པ་དང་འགལ་གྱི་རེད་ཞེས་པ་རེད། འོ་འདི་ཞེས་པ་རེད། ད་ང་ཚོ་མཐའ་དཔྱོད་ཐོག་འགྲོ་བ་ཡིན་ན། ཨ་ནི་དམན་པའི་མཐོང་བའི་ལམ་ཉིད་ནས་ཟེར་ན་ཆོས་ཅན། བདེ་གཤེགས་སྙིང་པོ་མཐོང་བར་འགྱུར་ཟེར་ན། དེ་ནི་ཐལ་བ་རྟགས་ཀྱི་ཁ་བཀང་། དེ་ནི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན་ཡང་ཐལ་འགྱུར་གཉིས་པ། དེ་ནི་ཆོས་ཅན་རང་འཇགས་བཞག། ལས་ཉོན་ལས་བྱུང་བའི་སྐྱེ་སོགས་འདས་གྱུར་ཞིང་ཟེར་ནས། ཐལ་བ་རྟགས་ཁ་བཀང་དེ་འགྲོ་ཡ་རེད། ཨ་ནི་དམན་པའི་མཐོང་བའི་ལམ་ཉིད་ནས་ཏེ། ཉན་ཐོས་མཐོང་ལམ་པས་ཆོས་ཅན་ཟེར་བ་དང་། ཉན་ཐོས་མཐོང་ལམ་པ་དེ་ཡིས་ཆོས་ཅན། བདེ་གཤེགས་སྙིང་པོ་མཐོང་བར་འགྱུར། བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བར་ཐལ་ཟེར་བ། ག་རེ་ཟེར་ན། ཐེག་པ་གསུམ་གྱི་འཕགས་པའི་གང་ཟག་གི་རྟོགས་བྱ་ལ་ཁྱད་པར་མེད་པ་གང་ཞིག། དེ་ནི་ཐེག་ཆེན་འཕགས་པས་བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བའི་ཕྱིར་ཟེར་བ་རེད། ད་དེ་ཐལ་འགྱུར་དེ་ལ་འདོད་ཞེས་ལབ་པ་ཡིན་ན་དེ་ནི་ཧ་ཅང་ཐལ་གྱི་རེད་ཟེར། འདོད་ཐལ་འགྱུར་དེ་ལ་བདེ་གཤེགས་སྙིང་པོ་མངོན་སུམ་མཐོང་བར་ཐལ་ཟེར་འདོད་ཟེར་བ་ཡིན་ན། འདོད་ཟེར་བ་ཡིན་ན། ཨ་ནི་ ལས་ཉོན་ལས་བྱུང་བའི་སྐྱེ་སོགས་རྣམས་ལས་འདས་གྱུར་ཞིང་ཟེར་ན་ཐལ་བ་རེད། ཆོས་ཅན་ཁ་གི་རྟགས་ཁ་ལ། ཨ་ནི་ཆོས་ཅན་རང་ཅག་རེད། དེ་ནས་ཐེག་དམན་མཐོང་ལམ་པས་ཐེག་ཆེན་ཐེག་དམན་མཐོང་ལམ་པ་ཆོས་ཅན། ལས་ཉོན་ལས་བྱུང་བའི་སྐྱེ་སོགས་རྣམས་ལས་འདས་གྱུར་ཞིང་སྟེ། ཨ་ནི་ལས་ཉོན་དབང་གིས་རང་དབང་མེད་པར་བྱུང་བའི་སྐྱེ་བ་དང་རྒ་བ་ན་བའི་སྡུག་བསྔལ་ལས་གྲོལ་བར་ཐལ་ཟེར་བ་རེད། དེ་ནས་གྲོལ་བར་ཐལ། ཁྱོད་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར། ཁྱོད་ཀྱིས་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། དེ་ནས་རྩ་བའི་དེ་རེད། ད་རྩ་བའི་ཐལ་འགྱུར་འདོད་ལན་ལས་བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བར་ཐལ་ཟེར་འདོད་ལན་སྤྲད་པ་རེད། དེ་ནས་བདེ་གཤེགས་སྙིང་པོ་ཁྱོད་ཡང་ན་བདེ་གཤེགས་མངོན་སུམ་དེ་དེ་རེད། ལས་ཉོན་ལས་བྱུང་ཆོས་ཅན་རེད་བ། ཆོས་ཅན་དེ་ཐེག་དམན་མཐོང་ལམ་པ་ཆོས་ཅན། ལས་ཉོན་ལས་བྱུང་བའི་སྐྱེ་སོགས་རྣམས་འདས་གྱུར་ཞིང་སྟེ། དེ་ནས་ལས་ཉོན་རང་དབང་མེད་པར་བྱུང་བའི་སྐྱེ་བ་རྒ་བ་ན་བ་གི་སྡུག་བསྔལ་ལས་གྲོལ་བར་ཐལ། བདེ་གཤེགས་སྙིང་པོ་མངོན་སུམ་དུ་མཐོང་བའི་ཕྱིར་ཟེར་བ་རེད། དེ་ནས་ཁྱད་པར་ཡོད་པ་ཡིན་ཏེ་ཟེར་བ་རེད། རྒྱུད་བླ་མའི་ནང་། ཇི་བཞིན་ཡང་དག་མཐོང་བའི་ཕྱིར། སྐྱེ་སོགས་རྣམས་ལས་འདས་གྱུར་ཀྱང་། ཞེས་གསུངས་པའི་ཕྱིར་ཟེར་བ་རེད། ཞེས་གསུངས་པ་རེད། ད་འདི་ལ་དེ་ནས་ལས་ཉོན་དབང་གིས་རང་དབང་མེད་པར་བྱུང་བའི་སྐྱེ་སོགས་ལས་འདས་པར་ཐལ་ཟེར་ལ་འདོད་ཟེར་ལབ་པ་ཡིན་ན་དེ་ནི་ཧ་ཅང་ཐལ་གྱི་རེད། འོ་ན་ཐེག་དམན་མཐོང་ལམ་པ་ཆོས་ཅན། ཁྱོད་འཁོར་བ་ལས་ཐར་བར་ཐལ། སྐྱེ་སོགས་རྣམས་ལས་འདས་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་འགྲོ་ཡ་རེད། འདི་ད་ལྟའི་ཐལ་འགྱུར་དུ་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་ཅིག་བློ་ལ་བཞག་ལྟ། དེ་ནས་འགྲེལ་པ་དང་ལྟ་རོགས་ཞུ་ཡིན། འགྲེལ་པའི་ནང་འདི་འདྲ་རང་དུ་ཡོང་གི་མི་འདུག་སྟེ། ཡིན་ན་ད་འདི་འདྲ་རང་ལྟ་ན་དེ་ནས་ཏག་ཏག་འགྲོ་གི་རེད། ད་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་ན་སྐྱོན་གཅིག་འདི་བྱེད་པ། ད་གཉིས་པ་དེ་འདི་རེད། རྩ་བའི་དེ་ལ་འདོད་ལན་སྤྲད་པས་ན་ཉན་རང་སྙིང་པོ་ལྟ་བ་ལ་མིག་དང་མི་ལྡན་གང་ཟག་ལ་ཐོགས་མེད་བཞིན་དུ་གསུངས་དང་འགལ་ཟེར་དུས། དེ་ནི་ཉན་རང་སྙིང་པོ་ལྟ་བ་ལ་མིག་དང་མི་ལྡན་གང་ཟག་ཐོགས་མེད་ཞབས་ཀྱིས་གསུངས་དང་གསུངས་ཟེར་ན་ཆོས་ཅན་དང་འགལ་ཟེར་ན་ཐལ་བ། དེ་ནི་རྟགས་ཁ་བཀང་རྒྱུ་རེད། དེ་རེད། ད་དེ་ཉན་རང་སྙིང་པོ་ལྟ་བ་ལ། ད་ཉན་རང་ཉན་ཐོས་ཉན་རང་སྙིང་པོ་ལྟ་བ་ལ་མིག་དང་མི་ལྡན་གང་ཟག་ཏུ་ཐོགས་མེད་ཞབས་ཀྱིས་གསུངས་ཏེ་ཟེར་བ་རེད། འཕགས་པ་ཐོགས་མེད་ཀྱིས་སོ་སོ་སྐྱེ་བོ་དང་གཅིག་ཉན་ཐོས་དང་གཉིས། རང་རྒྱལ་དང་གསུམ། བྱང་སེམས་ལས་དང་པོ་བཞི་པོ་རྣམས་ཀྱིས་བདེ་གཤེགས་སྙིང་པོ་མངོན་སུམ་དུ་མི་མཐོང་ཞེས་རྒྱུད་བླ་མའི་འགྲེལ་པ་ན་གསུངས་པ་དེ་ཆོས་ཅན་ཟེར་བ་རེད། དང་འགལ་ཏེ། ཨ་ནི་ཁྱོད་ཀྱིས་བདེ་གཤེགས་སྙིང་པོ་མཐོང་ངོ་ཞེས་འདོད་ལན་སྤྲད་པ་དེ་མི་འཐད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། བདེ་གཤེགས་སྙིང་པོ་མཐོང་བར་ཐལ་ཟེར་བ་ལ། དེ་ནས་ཁ་སོ་ལན་སྤྲད་མི་རུང་བ་ཡིན་པར་ཐལ་ཟེར་བ་རེད། མི་རུང་བ་ད་ག་རེ་ཟེར་ན། དེ་ནས་ཆོས་ཅན་ཁྱོད་བདེ་གཤེགས་སྙིང་པོ་མངོན་སུམ་དུ་མི་མཐོང་གི་གང་ཟག་དེ་ཡིན་པའི་ཕྱིར་ཏེ། ཁྱོད་ཐེག་དམན་མཐོང་ལམ་དེ་ཉན་རང་གཉིས་དེ་ན་ཉན་ཐོས་དེ་ཡིན་པའི་ཕྱིར་ཟེར་འགྲོ་ཡ་རེད། འོ་འདུག་སེ་འགྲོ་ཡ་རེད། ད་དེ་ནས་ས་བཅད་དེ་འོག་མ་ས་བཅད་གསར་བ་དེ་འགོ་ཚུགས་པ་རེད། ས་བཅད་ག་རེ་བཞི་པ་རེད། ས་བཅད་ཐལ་རང་གཉིས་ཀྱི་དོན་དམ་གྱི་ལྟ་བ་ལ་ཁྱད་པར་ཡོད་པ་ཟེར་བ་རེད། ད་ང་རང་ཚོ་གི་ཐལ་འགྱུར་དང་རང་རྒྱུད་ཀྱི་དོན་དམ་པའི་ལྟ་བ་ལ་ཁྱད་པར་ཁས་ལེན་གྱི་མ་རེད། ལྟ་བ་བཤད་སྟངས་ལ་ཁས་ལེན་པ་རེད། ག་རེ་ཟེར་ན། ལྟ་བ་བཤད་སྟངས་ག་རེ་ཟེར། ལྟ་བ་གཅིག་པ་རེད་དེ་བཤད་སྟངས་ལ་ཡག་སྡུག་ཡོད་རེད་ཟེར་བ། ད་ཡག་སྡུག་ལབ་ནས་བཤད་སྟངས་ཡོད་རེད། དེ་ནས་གཉིས་ཀར་ཡང་ད་རང་རྒྱུད་པའི་སྐྱེས་ཆེན་དེ་ཚོ་བསམ་གྱིས་མི་ཁྱབ་པ་རེད། དེ་ཟླ་བ་གྲགས་པ་ཐལ་འགྱུར་རེད་བསམ་གྱིས་མི་ཁྱབ་པ་རེད། ད་ང་ཚོ་བོད་ལ་མཐོ་པོ་དེ་ལ་དགའ་པོ་ཡོད་རེད། མཐོ་པོ་དེ་ལ་དགའ་པོ་ཡོད་དུས་ཟླ་བ་གྲགས་པ་ཡག་ཤོས་བྱས་སོང་བ་རེད། ཨ་ནི་གཞན་ད་ལེགས་ལྡན་འབྱེད་འདྲ་བོ་རང་རྒྱུད་པ་དེ་ཚོ་བསམ་གྱིས་མི་ཁྱབ་པ་རེད། གཅིག་པ་གཅིག་རྐྱང་ཡིན་གྱི་རེད། ད་བཤད་སྟངས་ཁྱད་པར་ཡོད་རེད་ཟེར་བ་ག་རེ་ཟེར་ན། རང་རྒྱུད་པ་གིས་གནས་ལུགས་གཏན་ལ་ཕབ་པ་ཟེར་ན་རེད། ལྟ་བ་བཤད་པའི་སྐབས་སུ། ལྟ་བ་བཤད་ས་དེ་དཔེར་ན་མུ་སྟེགས་པ་འདྲ་བ་ཡིན་ན། མུ་སྟེགས་པ་དང་ནང་པ་གཉིས་ཀ་རྒྱུ་མཚན་མཚན་ལྡན་ཁས་བླངས་པ་གཅིག་གི་ཐོག་ནས་ཨ་ནི་དབུ་མའི་ལྟ་བ་དེ་བཤད་ཀྱི་ཡོད་རེད། འདི་བཤད་སྟངས་རེད། དེ་རེད། ཐལ་འགྱུར་བས་ག་འདྲ་བཤད་ཀྱི་རེད་ཟེར་ན། ཐལ་འགྱུར་བ་གིས་དེ་ནས་ལྟ་བ་བཤད་པའི་སྐབས་མུ་སྟེགས་པ་ལྟ་བ་བཤད་དུས་མུ་སྟེགས་པས་ཁོ་རང་གི་འདོད་པའི་གྲུབ་མཐའ་ལ་ནང་འགལ་བཏོན་ནས་དབུ་མའི་ལྟ་བ་བཤད་ཀྱི་ཡོད་རེད། འདི་བཤད་སྟངས་ཙམ་གྱི་ཁྱད་པར་ཡོད། ད་ས་སྐྱ་པའི་འདོད་པ་འདི་རེད། ལྟ་བ་ལ་བཤད་སྟངས་ཡོད་རེད་ཟེར་བ་རེད། ལྟ་བ་བཤད་སྟངས། ནམ་རྒྱུན་ང་ཚོ་ཆོས་སྐད་འདྲ་བོ་དེ་དབུ་མའི་ལྟ་བ་གཏན་ལ་འབེབས་སྟངས་ལ་ཁྱད་པར་ཡོད་ཟེར་བ་རེད། དོན་དག་ལ་དབུ་མའི་ལྟ་བ་གཏན་ལ་འབེབས་སྟངས་ལ་ཁྱད་པར་ཡོད་ཟེར་དུས་དབུ་མའི་ལྟ་བ་བཤད་སྟངས་ལ་ཁྱད་པར་ཡོད་རེད། ལྟ་བ་གཅིག་པ་གཅིག་རྐྱང་སྤྲོས་བྲལ་ཞལ་བཞེས་གནང་བ་དང་སྤྲོས་བྲལ་རྒྱུད་ལ་ལྡན་པ་རྐྱང་རྐྱང་རེད། ལྟ་བ་ལྡན་པ་རེད་དེ། ལྟ་བ་བཤད་སྟངས་ལ་ཁྱད་པར་ཡོད་ཟེར་བ་རེད། ག་རེ་ཟེར་ན། དེ་ནས་གཅིག་ནི། ཕྱོགས་གཉིས་ཀ་གི་རྒྱུ་མཚན་མཚན་ལྡན་དུ་ཁས་བླངས་པ་དེའི་ཐོག་ནས་ལྟ་བ་དེ་བཤད་དགོས་རེད། ཨ་ནི་ཐལ་འགྱུར་བ་གིས་ག་རེ་བཤད་ཀྱི་རེད་ཟེར་དུས་ཁ་ན། གཞན་གྱིས་མུ་སྟེགས་པ་དེ་ཁས་བླངས་པའི་གྲུབ་མཐའ་ལ་ནང་འགལ་བཏོན་ནས་ ཨེ་ནི་ག་སོགས་རེད། ལྟ་བ་དེ་བཤད་ཀྱི་ཡོད་རེད་ཟེར་བ་རེད། དེ་ཡིན་དུས་ལྟ་བ་ལ་མཐོ་དམན་ཡོད་མ་རེད། ཐལ་རང་གཉིས་ཀྱི་དོན་དམ་གྱི་ལྟ་བ་ལ་མཐོ་དམན་མེད་པར་གཅིག་པ་གཅིག་རྐྱང་རེད། དེ་ནི་ཡིན་ན་ཡང་ད་དེ་ལ་གསུངས་དུས་ཐལ་རང་གཉིས་ཀྱི་དོན་དམ་གྱི་ལྟ་བ་ལ་ཁྱད་པར་ཡོད་གསུངས་པ་རེད། ག་རེ་ཟེར་ན་དགག་བྱ་ལ་ཁྱད་པར་བྱུང་བ་རེད། དེ་ཡིན་དུས་ལྟ་བ་ལ་ཁྱད་པར་བྱུང་སོང་བ་རེད་ཟེར་བ་རེད། དེ་ཡིན་དུས་བཞི་པ་ཐལ་རང་གཉིས་ཀྱི་དོན་དམ་གྱི་ལྟ་བ་ལ་ཁྱད་པར་ཡོད་པ་དགག་པ་ལ་རྩ་བའི་ས་བཅད་གསུམ་རེད་ཟེར། རང་རྒྱུད་པའི་དགག་བྱ་འགོག་ཚུལ་ཁས་བླངས་དང་འགལ་བ། ཐལ་འགྱུར་བའི་དགག་བྱ་འགོག་ཚུལ་རིགས་པ་དང་འགལ་བ་གཉིས་ཡོད་རེད་ཟེར་བ་རེད། འདི་ལབ་པའི་ག་རེ་ཟེར། རང་རྒྱུད་པའི་དགག་བྱ་ཁས་བླངས་འགལ་བ་ཟེར་དེ། དེ་རྒྱུ་མཚན་གཅིག་རེད། ག་ཟེར་རྒྱུ་མཚན་གཅིག་དེ། ཕྱོགས་གཅིག་ནས་དེ་ནས་དབུ་མ་རང་རྒྱུད་པ་ཡིན་ནས་བཟུང་ནས། བདེན་འཛིན་གྱི་བློ་གིས་མ་བཞག་པར་ཡུལ་རང་ངོས་ནས་གྲུབ་པ་དེ་བདེན་གྲུབ་ཏུ་བྱས་ནས། འདི་དབུ་མ་རང་རྒྱུད་པས་འགོག་གི་རེད་ཟེར་ཁས་བླངས་སོང་རེད། ཡང་ཕྱོགས་ནས་ལེགས་ལྡན་གྱིས་ཕྱི་དོན་རང་ངོས་ཀྱིས་གྲུབ་པ་ཅིག་ཁས་ལེན་གྱི་ཡོད་རེད་ཟེར་དངོས་སུ་གསུངས་པ་རེད། འདི་གཉིས་བར་ལ་ཁས་བླངས་འགལ་གྱི་འདུག་ཟེར་བའི་དོན་དག་རེད། རང་རྒྱུད་པའི་དགག་བྱ་འགོག་ཚུལ་ཁས་བླངས་དང་འགལ་བ་ཟེར་བཤད་པ་རེད། ད་འདི་གཅིག་རེད། ས་བཅད་གཅིག་ཐལ་འགྱུར་བའི་དགག་བྱ་འགོག་ཚུལ་རིགས་པ་དང་འགལ་བ། ཞེན་ཡུལ་དགག་བྱར་བྱེད་པ་ལོག་རྟོག་ཡིན་ན་ཧ་ཅང་ཐལ་བ་གསུམ་ཡོད་པའི་ནང་ནས་ད་དང་པོ་དེ་རེད། ཨ་ནི་རང་རྒྱུད་པའི་དགག་བྱ་འགོག་ཚུལ་ཁས་བླངས་དང་འགལ་བ་ཟེར་རེད། ཁས་བླངས་དང་འགལ་བ་དང་པོ་དེ་བཤད་པ་རེད་བ། དེ་ནས་བློ་ལ་མ་ལྟོས་ཡུལ་ངོས་ནས་ཁྱད་པར། བློ་ལ་མ་ལྟོས་ཡུལ་ངོས་ནས་གྲུབ་པར་རང་རྒྱུད་ཀུན་འགོག་ན། འབའ་ཆེས་ཕྱི་དོན་རང་ངོས་ནས་གྲུབ་པར་ཁས་བླངས་རྨད་དང་འགལ་ཟེར་འདི་རེད། ཁས་བླངས་ནང་འགལ་གྱིས་སྟོན་པ་རེད། ད་བློ་ལ་མ་ལྟོས་ཟེར་ན། བདེན་འཛིན་གྱི་བློས་ཕར་བཞག་པ་མ་ཡིན་པར་ཡུལ་རང་ངོས་ནས་ཚུར་གྲུབ་བསྡད་པ་དེ་དབུ་མ་རང་རྒྱུད་པའི་ལུགས་ཀྱི་བདེན་ཚིག་ཡིན། དེ་འདྲའི་བདེན་ཚིག་དེ་དབུ་མ་རང་རྒྱུད་པའི་ཀུན་གྱིས་འགོག་པ་ཡིན་ཟེར་ཁས་བླངས་པ་ཡིན་ན། དེ་ནི་འབའ་ཆེས་ཕྱི་དོན་རང་ངོས་ནས་གྲུབ་པར་ཁས་བླངས་རྨད་དང་འགལ་ཏེ། དེ་ནི་འབའ་ཆེས་ཟེར་ལེགས་ལྡན་གྱིས། ལེགས་ལྡན་བྱེད་ཀྱིས་ཕྱི་དོན་རང་ངོས་ནས་གྲུབ་པར་ཁས་བླངས་པ་ཡིན་ཅེས་དངོས་སུ་སྨྲས་པ་དང་ཁས་བླངས་འགལ་གྱི་འདུག་ཟེར་བ་རེད། འོ་འདི་བཤད་སོང་རེད། དེ་བཤད་པ་རེད་བ། ད་ཡིན་དུས་དེ་ནི་ང་ཚོ་དེ་ག་སོ་མཐའ་དཔྱོད་འགྲིག་པ་ཡིན་ན་དེ་ནི་འགྲིག་པ་ཡིན་ན་དེ་རེད་ག་སོ་རེད། འབའ་ཆེས་ཕྱི་དོན་རང་ངོས་ནས་གྲུབ་པར་སྨྲས། སྨྲས་དང་སྨྲས་བར་དུ་ཆོས་ཅན་རེད། དང་འགལ་ཐལ་བ། དེ་ནི་བློ་ལ་མ་ལྟོས་ཡུལ་ངོས་ནས་གྲུབ་པར་རང་རྒྱུད་ཀུན་འགོག་ན་རྟགས་རེད། བྱས་ཙང་འབའ་ཆེས་ཕྱི་དོན་རང་ངོས་ནས་གྲུབ་པར་ཁས་བླངས་སྨྲས་ཏེ། སློབ་དཔོན་ལེགས་ལྡན་གྱིས་ཕྱི་དོན་རང་གི་ངོ་བོའི་སྒོ་ནས་གྲུབ་པར་ཁས་བླངས་སོ་ཞེས་རང་ཉིད་ཀྱིས་མངོན་སུམ་དུ་གསུངས་པ་ཆོས་ཅན་སོ། དང་འགལ་ཏེ། ཁྱོད་ལ་ཁས་བླངས་འགལ་བའི་སྐྱོན་ཡོད་པར་ཐལ། བློ་ལ་མ་ལྟོས་ཡུལ་ངོས་ནས་གྲུབ་པར་རང་རྒྱུད་ཀུན་འགོག་ན་སྟེ། བདེན་འཛིན་གྱི་བློས་མ་བཞག་པར་ཡུལ་ཁོ་རང་གི་ཚུར་གྲུབ་པ་དེ་རང་རྒྱུད་པའི་བདེན་ཚིག་དེ་འདྲ་དེ་རང་རྒྱུད་པའི་ཀུན་གྱིས་འགོག་པའི་ཕྱིར་ཟེར་ནས་ཁས་བླངས་པའི་ཕྱིར་ཟེར་བ་རེད། ལགས་སོ།